འདས་ལོག་ཡིན་ཟེར་དེ་ཉན་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་འདྲ་མ་འདྲ་ཅིག་མངོན་ཤེས་ད་ཤིག་ཤིག་རྫུ་འཕྲུལ་ཞུ་བསྟན་ཡ་ཡོད་ཟེར་ཉན་ད་དེ་འདྲ་གི་ཅིག་འཁྲབ་དེ་ཉན་དེ་འདྲ་ཡོད་རེད་བ། གི་རྟོགས་པ་གཞན་ལ་མེད་པར་ཤེས། ཆོས་ཉིད་བདེན་པར་བསྟན་ནས་འགྲོལ་བར་གྱིས་ཟེར་ཡ་ཅིག་ད་ག་རང་གི་ལག་པ་ནས་བཟུང་དགོས་རེད་ཟེར་ཞུས་དེ་ཉན་བཤད་དེ་ཉན་ཅིག་རེད་ལ། ཁྱེད་རང་གི་ཡིན་རྒྱུ་ཅིག་དེ་ལ་འདུག་ཟེར་དེ་མ་བཀྲམ་ཡ་དེ་གཙོ་བོ་ཁོང་གི་ད་མཛད་པ་རྣམ་དག་སོར་ད་འགྲོ་བ་སེམས་ཅན་ལ་ཕན་པ་སྒྲུབ་ཡ་དེ་འདྲའི་ལོ་རྒྱུས་རེད་བསམ་བྱུང་། ད་དེ་ནི་མི་ད་མ་འགྲིག་པའི་རྣམ་པ་དེ་འདྲ་མང་པོ་བྲིས་ཡོད་པ་ལ། ཡོད་རེད་ལ། ད་དེ་བ་ལ་འདས་ལོག་བྱུང་པ་དེ་ཚོ་ག་འདྲ་མ་འདྲ་བྱས་པ་ད་ཡང་རྙིང་མའི་གི་ད་ལྟ་མགོ་ལོག་འཇིགས་དཔོན་འདི་ཚོ་ཨ་ནི་དགེ་ལུགས་པ་གི་སྲུང་མ་འདི་ཚོ་མེ་སྲེག་བརྒྱབ་པ་ད་དེ་ཚོ་གི་སྐོར་མང་པོ་ཡོད་རེད། ད་གྲོགས་པོ་ལགས་དངོས་གནས་ཀྱི་མཁས་པ་དེ་ཚོ་ཡག་པོ་རེད་རེད་བ་ལ། ད་ཁོ་རང་ཚོ་ཡིན་སོང་ན་ད་ལྟ་ངས་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་འདྲ་པོ་ཅིག་ཡིན་སོང་ན་ཁོ་རང་དངོས་སུ་གསེར་རྟ་ལ་ལོ་3་ནས་4་བར་མཚམས་ལ་བཞུགས་འདུག་བ། ཨ་ནི་ཁོང་ཚོ་གི་བྱ་བ་ལས་ཀ་བྱེད་སྟངས་འདི་ག་ཚང་མ་ལ་ཁོ་རང་གི་མིག་མཐོང་ལག་ཟིན་འདྲ་པོ་ཅིག་བྱུང་ཅིག་བྲིས་ཡོང་རྒྱུ་རེད་འདུག་བ། འདི་ཡིན་དུས་ཙམ་པ་ལ་དེབ་དེ་དང་པོ་སྤྱི་ཚོགས་ཀྱི་སྒང་ལ་བཀྲམ་ཡོང་པའི་གི་བརྒྱུད་རིམ་འདི་གི་ནང་ལོགས་ལ་ཡིན་ནའི་མི་མང་པོ་ཅིག་གིས་ག་རེ་རེད་ཟེར་དུས་ཙམ་པ་ལ་བློ་ལ་མ་ཤོང་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་རོ། སོ་སོ་གི་དཔེར་ཆ་བཞག་ན་མགོ་ལོག་གི་འཇིགས་དཔོན་འདྲ་པོ་དང་ཨ་མཆོད་བླ་མ་འདྲ་པོ་དེ་ཚོ་ལ་དད་པ་བྱེད་དེ་ཉན་དང་འཁོར་དེ་ཚོ་ཡིན་སོང་ན་མི་ཁྲི་ཚོ་མང་པོ་རེད་བ། ཡིན་གྱི་རེད། ད་སྐབས་དེ་སྒང་ལ་ཁོང་ཚོའི་གི་བྱ་བ་ལས་ཀ་བྱེད་ཡག་དེ་ཚོའི་གི་ཐད་ནས་ནོར་བ་དང་འཁྲུལ་བ་ཟེར་ནས་འདྲ། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ཤུགས་རྐྱེན་ངན་པ་བཟོས་བཞག་པ་དང་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་བྲིས་ཡོང་བསྡད་དུས་ཙམ་པ་ལ། ཁ་ཤས་ཀྱི་བློ་ལ་མ་ཤོང་པ་དང་དེ་གི་གནས་ཚུལ་མང་པོ་ཅིག་གི་རྐྱེན་བྱས་ཙང་ཨ་ནི་དེབ་དེ་ཚོ་སྤྱི་ཚོགས་ཀྱི་སྒང་ལ་འགྲེམས་སྤེལ་བྱེད་མ་ཐུབ་ཡ་དང་ཨ་ནི་ཡིན་ཅིག་གསེར་རྟ་སྒར་གྱི་ནང་ལོགས་ལ་ཡིན་ནའི་ལས་ཀའི་ཡར་དུས་ཅིག་མེ་སྲེག་རྒྱག་ཡ་དང་དེ་ཚོའི་གི་རྒྱུ་མཚན་དེ་དེ་འདྲས་སུ་ཐུག་ཡོང་རྒྱུ་རེད་བ། གྲུབ་པ། ད་ཡིན་ན་ཡང་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དེབ་དེ་ཚོ་ད་ལྟ་རིམ་པར་བཀྲམ་ཡོང་ན་ད་ལྟའི་གི་དུས་ཚོད་ལ་མི་མང་པོ་ཅིག་གཉིད་འདྲ་པོ་ཅིག་ག་ལ་གང་འཚམ་སད་བསྡད་ཡོད་རེད། དེ་ཡིན་དུས་དུས་ཚོད་ལ་བརྟག་དཔྱད་ཅིག་བྱས་ཡོང་བསྡད་དུས་ཙམ་པ་ལ་ད་ང་ཚོ་གཙོ་བོ་རྡོག་རྡོག་དེ་ང་ཚོ་ཆོས་ལུགས་ཀྱི་སྒྲོམ་གཞི་གི་ནང་ལོགས་ལ་ཡར་འགྲོ་དུས་ཙམ་པ་ལ་འགོ་དང་པོ་བཤེས་གཉེན་བསྟེན་ཚུལ་ཟེར་གི་རེད་བ། ད་བླ་མ་ཟེར་ཡ་དེ་ག་འདྲ་ག་འདྲ་བསྟེན་དགོས་ཀྱི་ཡོད་དམ་མེད། བླ་མ་ལ་བརྟག་དཔྱད་ག་འདྲ་བྱེད་དགོས་ཀྱི་ཡོད་དམ་མེད། ད་དེ་ཚོའི་གི་བྱ་བ་ལས་ཀ་དངོས་གནས་དྲང་གནས་ཡང་དག་པ་ག་འདྲ་ག་འདྲ་བྱེད་ཀྱི་ཡོད་དམ་མེད། ཡང་ཁྲམ་པ་འཁྲབ་དེ་ཉན་དང་དེ་ཚོའི་གི་གྲས་ཀྱི་ལས་ཀ་ག་འདྲ་ལེན་གྱི་ཡོད་དམ་མེད། དེ་ཚོའི་གི་སྐོར་ནས་བྲིས་བཞག་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཁམས་བཟང་གྲོགས་པོ། ཁམས་བཟང་ལ་ཡང་དུ་བ་ལ་ཅིག་འདས་ལོག་ཡིན་ཟེར་དེ་ཉན་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་འདྲ་མ་འདྲ་ཅིག་མངོན་ཤེས་ད་ཤིག་ཤིག་རྫུ་འཕྲུལ་ཞུ་བསྟན་ཡ་ཡོད་ཟེར་ཉན་ད་དེ་འདྲས་ཀྱི་ཅིག་འཁྲབ་དེ་ཉན་དེ་འདྲ་ཡོད་རེད་བ། དེ་ཚོའི་གི་འཁྲབ་སྟངས་འཁྲབ་ལུགས་དེ་ཚོ་ག་འདྲས་ཡིན་པ། ཤཱཀྱ་ཐུབ་པ་རང་གི་ཆོས་ལུགས་དེ་གཏན་ལ་ཕབ་དུས་ཙམ་པ་ལ་ག་འདྲས་ཡིན་པ་ད་དེ་གི་བར་རུ་ནས་འདུག་སེ་ག་ལ་ཅིག་རྒྱབ་བཞག་པ་འདྲ་པོ་ཅིག་ཡོད་རེད་ལ། བྲིས་བཞག་པ་འདྲ་པོ། འདུག་སེ་རེད་ལ། བཀྲ་ཤིས་བདེ་ལེགས། ལགས་སོ། འགྲོ་བའི་ཁ་ནས་ཡག་པོ་གསུངས། དགོས་ན་དངོས་གནས་ཡག་པོ་གསུངས་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། ཤོག་གྲངས་འདྲ་པོ་ཡིན་ན་འདི་ལ་དེབ་འདི་ལ་300་དེ་ཡོད་རེད། འདུག་གོ་ལ་དེ་ནས་ཆ་བཞག་ན་ད་འོ་ན་ལུ་བདེ་བ་ཅན་གྱི་ཞིང་ལ་ད་འོ་ན་འགྲོ་ཡ་དེ་འདྲའི་ཁག་ཅིག་ཟེར་ན་ནི་ད་འོ་ན་ཁམས་ཀྱི་བླ་མ་མང་གི་ཅིག་གསུང་ཡ་ལ་བདེ་བ་ཅན་གྱི་ཞིང་ལ་རྒྱུ་སྒྲུབ་པ་ཡིན་ན་སྐྱེ་སྐྱེ་བའི་ཟེར་དེ་འདྲའི་ནུ་བ་ལ་ད་དེ་འོ་ན་ཉེ་ར་ཟེར་ན་རྫུན་མ་བས་ཟེར་བ། རྒྱུ་སྒྲུབ་ན་སྐྱེ་ད་སྐྱེ། ངས་སུ་ག་ཡོང་དགོས་ཟེར་མཁན་དེ་འདྲ་ཡོད་པ་ཁམས་དུ་བ་ལ། ཨོ་ས་ཁྱེད་ཚོ་ལག་པ་ཡར་བཀྱག་ཤོག་ཨ། གསོལ་བ་སྨོན་ལམ་ཡག་པོ་ཅིག་བཏབ་ཤོག་ཨ། བྱེ་མ་ཉ་བར་དོ་ལ་སུ་ག་ཡོང་དགོས་ཨ། ཨ་ནི་མ་འོངས་པ་ལ་ང་ཚོ་ཆ་ལ་བདེ་བ་ཅན་ལ་འགྲོ་ཨ་ཟེར་ལབ་སོ་སོ་བཙོན་ཁང་ནང་འཛུལ་བསྡད་མཁན་དེ་འདྲ་ཡོད་པ་ད་ལྟ། གཞན་པའི་བདེ་བ་ཅན་ཁྲིད་ཡ་ཕར་བཞག་སུ་བཞག་སོ་སོ་བཙོན་ཁང་ནང་ལས་བསྡད་ཡོད་རེད། དེ་འདྲ་ཁས་ལེན་མཁན་དེ་འདྲ་ད་ད་ནི་དམྱལ་བའི་ནང་ལོགས་ལ་དུས་གཅིག་ཙམ་དེ་འདྲ་མར་ཕྱིན་ཅི་ཡང་ག་རེ་ཟ་ཁྱེད་རང་གི་ཅི་ཅི་འདྲ་དམྱལ་བའི་ནང་སྐྱེས་ཤག་ཟེར་ཡ་ཟེར་དེ་འདྲ་ལབ་ཅི། ཨ་ནི་དེ་ག་ལན་དེ་འདྲ་དེ་འདྲ་བསྐུར་བཅུག་ཨ་ནི་ཞབས་བརྟན་དེ་འདྲ་དེ་འདྲ་སྒྲུབ་འདི་འདི་བྱེད་ཤོག་ད་ཨ་ནི་ངས་བདེ་བ་ཅན་ལ་ཡར་སྐྱེལ་དགོས་ཟེར་མཁན་དེ་འདྲ་ཡོད་པ། ལགས་སོ། ཉེ་རང་ཟེར་སོང་ན་ད་ཡང་ངའི་ངོ་ན་དོན་དག་ཐུག་ཟེར་ནས་ཡོང་གི་མོ་བ། ཤེས་འོ་ན་བདེ་བ་ཅན་གྱི་རྒྱུ་འགྲོ་ཡིན་ན་རྒྱུ་ཅི་ཡ་ཡོད་པས། ངས་ད་ལྟ་བདེ་བ་ཅན་ཟེར་ཡ་དེ་ཚོ་འགྲོ་ཐུབ་ཀྱི་ཡོད་དམ་མེད་ཤེས་ཀྱི་མེད། ད་བདེ་བ་ཅན་ཞིང་ཁམས་ག་གེ་ཡོད་མེད་ཡང་ཧ་གོ་གི་མེད་ལ། ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་དེ་ཚོ་གི་ནང་ལོགས་ལ་ཡིན་ན་ལས་གཙོ་རྡོག་རྡོག་དེ་ཆོས་ལུགས་ཀུ་རེ་གི་ནང་ལོགས་ཀྱི་སྒྲོམ་གཞི་གི་འགྲོ་སྟངས་འདྲ་པོ་ཅིག་བཤད་ཡོད། ཡིན་ན་ཡང་ངས་བདེ་བ་ཅན་ལ་མེད་བདེ་བ་ཅན་ཟེར་ཡ་ཅིག་ཕ་ཚ་དེ་ཡོད་རེད་དེ་འགྲོ་ས་ཡོད་རེད་ཟེར་ངས་ཧ་གོ་གི་མེད་ལ། ང་འགྲོ་འདོད་ཡང་མེད་བ། རྩ་བ་ཉིད་ནས་མེད། དེ་ཚོ་ལ་གལ་དགའ་པོ་ཡང་མེད། ང་ད་ལྟ་ཐད་ཀའི་དཀྱིལ་ལ་འདུག་པའི་མི་ཡུལ་འདི་ལ་རིན་ཐང་བཞག་སྟེ་ངས་ཅི་ཡིན་མ་ཤེས། ཡ་གི་བདེ་བ་ཅན་གྱི་ཞིང་ཁམས་དང་ང་འབྲེལ་བ་མེད་ལ་ནི་མ་གི་ན་ར་དམྱལ་བའི་གྲོང་ཁྱེར་ཟེར་ཡ་ཅིག་ཡོད་མེད་དང་ང་ཡང་འབྲེལ་བ་མེད། རྒྱུ་མཚན་དེ་ག་རེ་ཡིན་ཟེར་དུས་ཙམ་པ་ལ་ང་ཡིན་ན་ཡ་གི་བདེ་བ་ཅན་གྱི་ཞིང་ཁམས་འདི་ད་ལྟ་ཚ་སྒང་བློ་གྲོས་དཔལ་ལྡན་གྱིས་ལབ་པ་ནང་བཞིན་ཡ་གི་བདེ་བ་ཅན་གྱི་ཞིང་ཁམས་འདི་ལྷ་དང་ལྷ་མོ་བཞུགས་སའི་གླིང་ག་རེད། འདོད་ཆེན་ཤ་ཁྲག་ཁུ་བས་ང་རང་ཚོ་གནས་འདིར་སྐྱེས་པའི་རེ་དོགས་བཅང་དོན་མེད་ཟེར་བ། མ་གི་ན་ར་དམྱལ་བའི་གྲོང་ཁྱེར་དེ་དུས་དང་སྲིན་པོ་སུ་སའི་བཤས་ར་ཡིན། ཚུལ་མཐུན་འཚོ་བ་རོལ་བའི་ང་རང་ཚོ་གནས་འདིར་སྐྱེས་པའི་སེམས་ཁྲལ་དགོས་དོན་མེད། ད་ང་ཚོ་ད་ལྟ་དངོས་སུ་ང་ཚོ་རང་ལ་དབང་བསྡད་པ་དེ་ག་རེ་དབང་ཡོད་རེད་ཟེར་དུས་ཐད་ཀའི་དཀྱིལ་ལ་འདུག་པའི་མི་ཡུལ་དེ་གི་ནང་ལོགས་ལ་ང་ཚོ་ལ་ད་ལྟ་དངོས་གནས་དྲང་གནས་དབང་བསྡད་ཡོད་རེད། དེ་གི་ནང་ལོགས་ལ་འཚོ་ཞིང་གནས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངེས་འབྱུང་ཐལ་རྡུལ་གཅིག་གི་རྗེས་འབྲང་ཅིག་གནས་འདི་ལ་ངོ་ལོག་རྒྱབ་དུས་རྒྱབ་ཅིག་ག་རེ་ཟ། ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད། མི་མེད་ཚེ་རིང་པོ་ཡོད་རེད། འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ་ཡིན། ཨ་ནི་ཅིག་སྐྱེས་མ་ཐག་ནས་ག་རེ་རེད། ད་ལྟའི་གི་ཚེ་འདི་གི་འདོད་ཡོན་ལོངས་སྤྱོད་དང་དུས་ཚོད་ལ་འབད་བརྩོན་མ་བྱས་པ་ལ་ག་རེ་རེད་ཟེར་དུས། ཨོ་མི་རྟག་པ་ཡིན་ན་ཅིག་སྒོམ་དགོས་རེད་ད། མི་རྟག་པ་ཡིན་ན་ཅིག་སྒོམ་དགོས་རེད་ད། འཆི་བ་མི་རྟག་པ་རེད། ཤི་ན་ཤི་གི་རེད། ཨ་ནི་ཤི་རྒྱུ་ཡིན་པ་ཧ་གོ་གི་རེད། ཚང་མ་ཧ་གོ་གི་རེད། ཡིན་ན་ཡང་ཉིན་ལྟར་རེ་བཞིན་ཤི་སྒུག་བརྒྱབ་བསྡད་ན་ཁྱད་མཚར་ཞིག་འདུག་བ། ཨ་ནི་དེ་ཚོ་འདྲ་པོ་དེ་གས་དགའ་པོ་མེད། ཉིན་གཅིག་གསོན་ན་ཡང་འདི་ལ་རིན་ཐང་བཞག་བྱས་འདི་གི་དཔེ་སོ་སོ་གི་འཇིག་རྟེན་གྱི་ལོངས་སྤྱོད། ཁམས་བཟང་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བརྩོན་ལེན་བྱེད་ཡག་དང་དེ་ཚོ་གི་ལོངས་སྤྱོད་བྱེད་ཡག་དེ་ཚོ་གལ་འགངས་ཆེན་པོ་འདྲ་པོ་ཅིག་ངའི་ངོ་ཐོག་ནས་མཐོང་བསྡད་ཀྱི་ཡོད། ཡིན་ན་ཡང་ཁྱེད་རྣམ་པ་ཡང་དངོས་གནས་དྲང་གནས་ཅིག་ཞིང་ཁམས་ལ་རེ་ལྟོས་བཅངས་བསྡད་མཁན་དང་དམྱལ་བ་ལ་སྐྱེ་དོགས་ཀྱི་སེམས་ཁྲལ་ཡོད་བསྡད་པ། ཨ་ནི་མི་རྟག་པ་སྒོམ་མཁན་ཡོད་ན་སྒོམ་ཆོག་གི་རེད། ད་དེ་ཡང་ངས་སྒོམ་མི་ཆོག་ཟེར་ཡ་སྐད་ཆ་དེ་བཤད་ཆོག་གི་མ་རེད། འདི་ཚོ་དཔེ་རྫུན་མ་རེད། ད་ཁྱེད་ཚོ་དེ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་ཅིག་ཡོད་མ་རེད། ང་རའི་ངོ་ཐོག་ནས་འདུག་སེ་ཡིན་རེད་བ། རེ་ཏྲ་ཙེ་ཏྲ་ཡག་པོ་གསུང་གི་དེ། ངས་ཁྱེད་རྣམ་པ་ལ་མ་བྱེད་ཟེར་ཡ་དབང་ཆ་ཡོད་མ་རེད། ད་དངོས་གནས་ཉེ་རང་དད་པ་ཟེར་ཡ་འདི་ཚོ་སྒེར་དོན་རེད། ཁྱེད་རྣམ་པ་དད་པ་བཞག་ན་ཡང་བཀྲ་ཤིས་བདེ་ལེགས་ཟེར་བ། ཁྱེད་རྣམ་པ་ག་ལ་དད་པ་བཞག་ན་ཡང་དེ་ཚང་མ་ལ་སྒེར་དོན་རེད། སོ་སོ་གི་སྒེར་གྱི་དོན་དག་རེད་བ། དཔེ་ཆ་ག་འདྲ་སྦྱངས་ཚར་ན་ཉེ་རང་གིས། གྲྭ་པ་ལོག་ཀྱང་རིག་གནས་མ་ལོག་པའི་ས་ཡིན་ད་ཅིག་ཉེ་རང་གསུང་སྐད་ཅིག་ནོ་ད་དེ་བས་ནས། གྲྭ་པ་ལོག་ཀྱང་རིག་གནས་མ་ལོག་པའི་ཆོས་སྲིད་སོགས་ཀྱི་གར་སོང་གསུང་བྱས་ནས་བསམ་བློའི་སྒོ་མོ་ཕྱེ་བའི་ལམ་སྟོན་པ་གྲྭ་ལོག་བསྟན་པའི་འཇིག་རྟེན་སྐྱོང་བར་སྨོན་ཟེར་སྔར་ང་མར་རིལ་ཡོང་དུས་ཙམ་པ་བྲིས་ཡོད་རེད་དེ། ད་ད་ལྟ་ཡིན་ན་ང་གར་ས་དེ་ཆོས་སྲིད་སོགས་ཀྱི་གར་སོང་ཅིག་ད་གསུང་ཐུབ་ས་མ་རེད། གྲྭ་ལོག་བསྟན་པའི་འཇིག་རྟེན་སྐྱོང་བར་ཤོག་ག་འདྲས། སྐྱེ་ན་གཅིག་སྐྱོ་ད་སྒྲུབ་པ་ལ། གྲྭ་པ་ལོག་ཀྱང་རིག་གནས་མ་ལོག་པའི། ཆོས་སྲིད་སོགས་ཀྱི་གར་སོང་གསུང་བྱས་ནས། ཆོས་སྲིད་སོགས་ཀྱི་གར་སོང་གསུང་བྱས་ནས། བསམ་བློའི་སྒོ་མོ་འབྱེད་པའི་ལམ་སྟོན་པ། བསམ་བློའི་སྒོ་མོ་འབྱེད་པའི་ལམ་སྟོན་པ། གྲྭ་ལོག་བསྟན་པའི་འཇིག་རྟེན་སྐྱོང་བར་སྨོན། དེ་དྲི་བ་དང་དྲིས་ནས་ཀུན་གྱིས་གསུངས། འདི་ང་སྔོན་མ་མར་རིལ་ཡོང་དུས་ཙམ་པ་བྲིས་ཡོད་རེད་ལ། ད་ད་ལྟ་ཡོད་མ་རེད་ལ། འདི་གི་བསམ་བློ་དེ། ཁྱེད་རང་གསུངས་ན་གྲྭ་ལོག་བསྟན་པའི་འཇིག་རྟེན་སྐྱོང་བར་ཤོག་ཟེར་ད་སྐུ་ཞབས་གང་གོ་མ་ལོག་རོགས་གྱིས་ཟེར་བ་པ་ལ། འོ་བས་ད་དེ། དེ་བཤད་གི་འོ་མ་རེད་ད། གོ་བ་དེ་ནི་དེ་དུས་ཙམ་པ་གྲྭ་ལོག་གང་གོ་ད་ཁྱོད་བླ་མ་ག་ གྲྭ་པ་ལོག་ཡོད་ན་ལ་ང་རང་གྲྭ་པ་ལོག་ཡོད་ན་ཡང་རིག་གནས་འདི་སྦྱངས་པའི་གི་འདི་གི་ག་རེ་རེད་ཟེར་དུས་ཙམ་པ་རིག་གནས་འདི་ལས་ལོགས་སུ་ཕྱིན་པ་ཅིག་མ་ཡིན་ཟེར་བ། ལུས་ལོག་པ་མ་ཡིན་རིག་གནས་འདི་དེའི་སྒང་ལ་གནས་བསྡད་ཡོད་ཟེར་བསམ་བློ། ཨ་ལེ་ཨང་། གྲྭ་ལོག་བསྟན་པ་རིག་གནས་མ་ལོག་ཁྱེད་རང་གི་མིང་ལ་བྱེད་ད་ཆོས་དང་སྲིད་གཉིས་ཀྱི་ཨ་ནི་བསམ་བློའི་གི་སྒོ་མོ་འདི་འབྱེད་ཀྱི་ཡིན་ཟེར་བ། ད་ཆོས་སྲིད་གཉིས་ཀྱི་བསམ་བློའི་གི་སྒོ་མོ་འབྱེད་བྱེད་བྱེད་ག་རེ་རེད་ཟེར་དུས་ཆོས་ལུགས་ཀྱི་ནང་ལོགས་ནས་སློབ་སྦྱོང་ག་ལ་གང་འཚམ་བྱས། འཇིག་རྟེན་གྱི་སྒང་ལ་ཡོང་བྱེད་བྱེད་འཇིག་རྟེན་གྱི་སྤྱིར་གྱི་འགྲོ་སྟངས་དེ་ཚོ་ཡང་ཉམས་མྱོང་ག་ལ་གང་འཚམ་བྱས་བསགས་བྱེད་བྱེད་རེད་བ། ཨ་ནི་ཆོས་སྲིད་གཉིས་ཀྱི་ཐད་ནས་ག་རེ་རེད་ཟེར་དུས་མཁར་རྫོང་འདི་སྲུང་བྱེད་མཁན་གྱི་ད་རིག་གནས་དེ་དག་ཐམས་ཅད་དེ་སྲུང་བྱེད་མཁན་གྱི། དེ་ཡིན་དུས་ཙམ་པ་གྲྭ་ལོག་བསྟན་པའི་འཇིག་རྟེན་སྐྱོང་བར་སྨོན་ཟེར། གྲྭ་ལོག་རྣམས་ཀྱིས་ད་གྲྭ་ལོག་སྡུག་པོ་ཞེ་པོ་རེད་ཟེར་ཞེ་པོ་ལབ་ཡོང་གི་རེད་བ། དེའི་དུས་ཚོད་འདི་ལ་བྲིས་ཡོང་རྒྱུ་འདྲ་པོ་ཅིག་རེད། འོ་དེ་ག་གྲྭ་ལོག་བསྟན་པ་ཟེར་ན་གང་དེ་ལ་མིང་ཚིག་འགྲེལ་བཤད་སྐྱོན་དང་། གྲྭ་ལོག་བསྟན་པ་ཟེར་ན་བསྟན་པ་ཟེར་མཁན་དེ་མིང་རེད་གང་རེད་ལ། གྲྭ་ལོག་བསྟན་པའི་འཇིག་རྟེན་སྐྱོང་བར་སྨོན་ཟེར། གྲྭ་པ་ལོག་ཀྱོག་དེ་གས་ཀྱི་ད་ག་རེ་རེད་ཟེར་དུས་ཙམ་པ་ལ་ཆོས་དང་སྲིད་གཉིས་ཀྱི་སྲོག་མཁར་རྫོང་སྲུང་བྱེད་པའི་གི་བསྟན་པ་ཞིག་ཆོས་དང་སྲིད་གཉིས་ཀྱི་བསྟན་པ་ཞིག་རེད་བ། ད་ཆོས་སྲིད་གཉིས་ཀྱི་བསྟན་པ། འོ་དེ་ད་གྲྭ་ལོག་དེ་གས་ཀྱི་ཟིན་པ་ཤོག་ཟེར་བ་རེད་བ་ལ། འདི་གྲྭ་ལོག་གིས་གསུང་གི་ཡིན་ཟེར་བ་རེད་ད། ཆོས་དང་སྲིད་གཉིས་ཀྱི་བསྟན་པ་དེ། ཆོས་སྲིད་གཉིས་ཀྱི་བསྟན་པ་གསུང་གི་ཡིན། ཁྱེད་རང་དེ་མ་ནང་ནས་ཚིགས་བཅད་དེ་ནང་ལྡོག་ཕྱོགས་ཞེ་པོ་ཅིག་བྲིས་འདུག་ག། འདུག་སེ་འདྲ་པོ་ཅིག་སྔོན་མ་ང་མར་གུ་རི་ལོག་དུས་ཙམ་པ་བྲིས་ཀྱོག་རེད། ད་འདི་ད་ཆོག་ཟེར་ཡོད་མ་རེད་ལ། ང་གིས་ཆོས་ཅི་ད་གར་བྱེད་ནས་ཆོས་དེ་ཡོད་མེད་ང་གཅིག་པུ་ཡིན། ད་མི་རིགས་ད་དེ་ཚོ་ལ་ཅིག་དགའ་ཞེན་འདྲ་པོ་ཅིག་ཡོད་མ་ཤེས་ཤིང་ཅིག་ཆོས་ལུགས་ཟེར་ཡ་དེ་ཚོ་ད་དེ་ཚོ་གི་གྲས་དེ་དེ་འདྲ་ར་ཅིག་ཡིན་ལ། གལ་དགུ་ལྡན་སྐོར་བས་ལོག་ནས་ལས་གལ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། མེད་པ་ཆགས་ན་ལས་ང་ལ་གྱོང་རག་ཡ་ཟེར་གལ་མེད་ལ། ཡོད་ནའི་ལས་ཆ་ཡིན། དང་པོ་སུ་རྣམ་པ་གྲྭ་པ་ལོག་ཡོང་དུས་བསྟན་པ་དེ་སྲུང་གི་ཡིན་ཟེར་དམ་བཅའ་བཞག་འདུག་བ་ཞུ་བ། ད་མར་སླེབས་ཚར་དུས་ཙམ་པ་བསྟན་པ་དེ་བཤིག་གི་འདུག་བ། བསྟན་པ་བཤིག་སོང་ང་ལ། སངས་རྒྱས་གཅིག་ཤཱཀྱ་ཐུབ་པ་ཟེར་ཡག་གི་རྒྱ་གར་གྱི་དཔའ་བོ་དེ་གི་བསྟན་པ་ནི་ངས་ཤེས་མྱོང་མེད་རོ། སུའི་བསྟན་པ་བཤིག་སོང་ང་ལ། ག་རེ་གི་བསྟན་པ་བཤིག་གི་འདུག་རྟག་པར་བསྟན་པ་བཤིག་གི་འདུག་བ། སུའི་བསྟན་པ་བཤིག་སོང་། ད་དགེ་ལུགས་དང་རྙིང་མའི་བར་ལ། དགེ་ལུགས་དང་རྙིང་མའི་བར་ལ་རྒྱག་རེས་ལ་ཉན་དུས་ང་མ་རུ་གང་ཟེར་ངས་ལབ་པ་ཡིན། རང་གི་དཔེ་དེ་90་ཏག་ཏག་ཕྱི་ཐང་ལོག་ཅེས་བཤད་བསྡད་ཀྱི་འདུག་ངས་ད་ལྟ་དགེ་ལུགས་དང་རྙིང་མའི་བར་ལ་བསྟན་པ་རྩ་བ་ཉིད་ནས་ཤེས་མྱོང་མེད། ཡ་དགེ་ལུགས་པའི་གི་སྲུང་མ་དེ་ཚོ་གཅིག་མེ་སྲེག་བཏང་དེ་ཕྱི་ནས་རྙིང་མའི་ང་གིས་ད་ལྟ་འཇིགས་སྐུལ་འདྲ་པོ་དགེ་བཤེས་དང་ག་གི་སྐོར་ཞུ་གི་ཡོད་མ་རེད། གྲུབ་པ་ལགས་ན་གསུངས་སོང་ན་ད་བོད་ཀྱི་རིག་པའི་གཞུང་ལུགས་དེ་ལ་སྐྱོན་ནོ་ཟེར་བ་རེད། ཡང་ན་རིག་པའི་གཞུང་ལུགས་དེ་ད་སྦྱོང་སྤྱོད་སྤེལ་གསུམ་བྱེད་ཡག་གི་དགོན་པའི་གྲྭ་པ་ལ་སྐྱོན་ནོ་ཟེར་བ་རེད། སུ་ལ་ཟེར་བ་རེད། བོད་ཀྱི་རིག་པའི་གཞུང་ལུགས་ཟེར་ན། རིག་པའི་གཞུང་ལུགས་ད་འོ་ན་ད་ཀྱི་ནང་པ་སངས་རྒྱས་ཀྱི་ཆོས་གཞུང་དེ་ལ་སྐྱོན་ནོ་ཟེར་བ་རེད། ནང་བསྟན་སངས་རྒྱས་ཆོས་གཞུང་ཟེར་ཡག་དེ་ཚོ་ལ་སྐྱོན་འདུག་ཟེར་རྩ་བ་ཉིད་ནས་ཁས་ཡག་མ་བྱུང་བ་རེད། ཀྱེ་མ་ཉེས་ཁ་ཡོད་རྩ་བ་ནས་མ་བཟོ་རོགས། ད་བར་དུ་ངས་ནང་པ་སངས་རྒྱས་ཀྱི་ཆོས་གཞུང་ལ་སྐྱོན་འདུག་ཟེར་ལབ་མྱོང་མེད་ལ། ང་ག་རེ་ཡིན་ཟེར་དུས་ཙམ་པ་ང་རང་དད་པ་མེད་ཟེར་གྱི་ལབ་བསྡད་ཀྱི་ཡོད་མ་གཞི། གཞན་པས་ཁྱེད་ཚོ་དད་པ་བྱེད་ཡག་མི་འདུག་འདི་སྐྱོན་འདུག་འདི་རྫུན་མ་རེད། འདི་ཁྲམ་པ་རེད། འདི་རྩ་བ་ཉིད་ནས་ཁྱེད་ཚོ་ཡག་མ་བྱེད་ཟེར་ཉི་མ་གཅིག་ལབ་མ་མྱོང་། ཚིག་གཅིག་འཇིག་རྟེན་གྱི་མི་རྟག་པ་ཟེར་མཁན་དེ་ང་ཁས་ལེན་གྱི་མིན་གསུངས་སོང་ང་དེ་ནས། གཅིག་ཤི་ཡག་སྒོམ་ཟེར་ཡག་དེ་ཚོ་སྒོམ་གྱི་མེད་ཟེར་གྱི་ཡོད། ཨ་ཡོ། ངས་ཁས་ལེན་གྱི་མེད་ཟེར་ཡག་དེ་ག་རེ་རེད། ངས་ག་རེ་ལབ་སོང་ཟེར། མི་རྟག་པ་ཁས་ལེན་མེད། ཨ་ནི་ཤི་ཡག་ནི་ཤི་དགོས་རེད་ལབ་ཡིན། དེ་ཧ་གོ་གི་ཡོད་ཟེར། དེ་ངས་ཧ་གོ་གི་ཡོད་ཟེར། ག་དུས་ནས་ཉི་མ་གཅིག་ཤི་རྒྱུ་ཡིན་པ་དེ་ཧ་གོ་གི་རེད། དེ་ད་ཡིན་ནའི་ལ་ཉིན་ལྟར་རེ་བཞིན་ཤི་ཡག་སྒོམ་བྱས་བསྡད་ཡག་གི་དུས་ཚོད་མེད་ལབ་ཡིན། ཉི་མ་གཅིག་གསོན་ན་ཡང་དེ་གི་ནང་ལོགས་ལ་འཇིག་རྟེན་གྱི་ཕུན་ཚོགས་ཀྱི་ལོངས་སྤྱོད་ཡིན་ན་འདྲ་འདོད་ཡོན་དེ་དག་གི་ཆེད་དུ་ལ་ངས་འབད་བརྩོན་བྱེད་ཀྱི་ཡིན་ཟེར། སོ་སོ་གི་ཅི་འདོད་པའི་གི་རེ་བ་དེ་དག་སྒྲུབ་ཡ་ད་དེ་འདྲས་ཀྱི་འབད་བརྩོན་བྱེད་ཡ་ད་དེ་འབད་བརྩོན་དེ་བྱས་སྐྱིད་པོ་བཏང་བྱས་བསྡད་བསྡད་ཀྱི་ཡིན་མ་གཞི་ཉིན་ལྟར་རེ་བཞིན་ཤི་ཡ་ཡིན་ནང་ཅིག་གོམས་བྱས་བྱས་དེ་བསྡད་ཀྱི་མེད་ཟེར་ལབ་ཡིན་རྒན། ངས་མི་རྟག་པ་མ་རེད་ཤི་གི་མ་རེད་རྟག་པ་རེད་ཟེར་གི་ལབ་མེད། ཤི་གི་རེད་ལ་ཤི་ཡ། ཤི་ཡ་ཡིན་པ་གཏན་འཁེལ་རེད། ཁྱེད་རང་ཤི་ཡ་གོམས་བསྡད་ནས་ཤི་གི་རེད། ཤི་ཡ་མ་གོམས་བསྡད་ནས་ཤི་གི་རེད། ཡིན་ན་ལ་ཤི་ཡ་ཡིན་པ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཧ་གོ་བཞིན་འདུག་ར། ཧ་གོ་བཞིན་ད་ཧ་གོ་དགོས་པ་རེད། ཡིན་ན་ལས་ག་རེ་རེད་ཟེར་དུས་ཉིན་ལྟར་རེ་བཞིན་ཤི་ཡ་གོམས་བྱས་བྱས་སྡུག་བསྔལ་ཆེ་དེ་ཆོ་ག་རེ་རེད། ང་དེ་འདྲ་དུས་ཚོད་མེད་ཟེར་གི་ཡོད་ད། ཉིན་ལྟར་རེ་བཞིན་པའི་སྐྱེས་པ་དང་སྤུ་གུ་ཡ་སློབ་གསོ་ཅིག་མི་རྟག་པ་ཡིན་ན་ཅིག་གོམས་དགོས་རེད་ད། སྟབས་པས་ཤི་ཡ་ཡིན་ན་ཅིག་འཆི་བ་མི་རྟག་པ་ཡིན་ན་ཅིག་གོམས་ཤོག་ཟེར་བས་ཤི་ཡ་ཡིན་ན་ཅིག་གོམས་དགོས་རེད་ཟེར་ཡ་སློབ་གསོ་དུས་ཚོད་ཀྱི་རིགས་དེ་ལ་དགའ་པོ་མེད། ངས་མ་བྱས་ད། ང་ཁྱེད་སྒོམ་ཡག་གི་དུས་ཚོད་མེད་ཟེར་ལབ་པ་ཡིན་འདུག་ཟེར། ང་ནི་ག་རེ་ཡིན་ཟེར་དུས་ཙམ་པ་ཐད་ཀའི་སྐྱིད་ལ་སྡུག་པའི་མི་ཡུལ་དེ་ལ་རིན་ཐང་བཞག་དེ་ནི་དེའི་ནང་ལོགས་ལ་ཉི་མ་གཅིག་བསྡད་ན་ཡང་དེ་གི་ཕུན་ཚོགས་ཀྱི་འདོད་ཡོན་དང་ལོངས་སྤྱོད་དེའི་གི་ནང་ལོགས་ལ་ཐུགས་སེམས་སྐྱིད་པོ་བྱས་བྱས་བསྡད་དེ་ཡིན་ཟེར། སྐྱིད་སྡུག་ཟུང་སྦྱོར་གྱི་མི་ད་ང་ཚོ་ད་ལྟ་གནས་བསྡད་ས་དེ་སྐྱིད་སྡུག་ཟུང་སྦྱོར་གྱི་མི་ཡུལ་འདྲ་པོ་ཅིག་མཐོང་གི་ཡོད་མ་གཞི་སྡུག་བསྔལ་གྱི་རྒྱ་མཚོ་ད་ཅིག་སྡུག་རིགས་གཉིས་ཚེ་བཤད་ཡག་བྱེད་པ་ཚིག་སྡུག་པོ་ཞེ་པོ་ཅིག་ད་དེ་ཚོ་མ་ལབ་རྣམ་རྟོག་ཞེ་པོ་ཟ་གི་འདུག་བ། ག་རེ་ཟ་སྡུག་བསྔལ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད་ཟེར་ཡག་འདྲ་པོ་དུག་སྦྲུལ་གྱི་ཁ་རེད་ཟེར་ཡག་འདྲ་པོ་ཅིག་འདྲ་མ་འདྲ་ལབ་བསྡད་ཡག་བྱེད་པ། སྡུག་རིགས་གཉིས་ཚེ་ཚིག་དེ་ཚོ་ད་བེད་སྤྱོད་མང་དུ་རུ་བ་དེ་ཚོ་རྣམ་རྟོག་ཟ་བ་རུ་ཞུ་བ། ངེས་འབྱུང་ཐལ་རྡུལ་ཅིག་གི་རྗེས་འབྲང་བྱས་གནས་དེ་ངོ་ལོག་རྒྱབ་འདོད་འདྲ་པོ་བྱས་བསྡད་པ་འདྲ་པོ་ཅིག་ཆགས་ཡོང་གི་འདུག་བ། ད་ལྟ་ཚ་ཁང་བློ་གྲོས་དཔལ་ལྡན་ལབ་པ་ནང་བཞིན། དཀའ་ངལ་བཟོ་ཅིག་ཚ་ཁང་བློ་གྲོས་དཔལ་ལྡན་ཟེར་དེ་བཤད་པའི་དེ་སྐད་ཆ་དེ་ཚད་མ་ཞེ་དྲག་བཞག་ཡོད་རེད། འདི་ཚོ་ཆོག་ཟེར་མི་འདུག་ཟེར་དེ་ཡིན་དུས་ད་ང་ཚོ་མ་ལབ་ཟེར་དེ་ཚོ་ཚིག་སྡུག་པོ་དེ་ཚོ་བེད་སྤྱོད་མང་དུ་རུ་བ། ཚ་བ་མདའ་སྨྱུག་བཤད་པའི་སྐད་ཆ་དེ་སྣང་བ་ཞེ་པོ་ཅིག་བཏང་གི་འདུག་བ། ཚ་བ་མདའ་སྨྱུག་གིས་བཤད་པའི་སྐད་ཆ་ཟེར་དུས་ཡང་གནས་ཚ་བ་མདའ་སྨྱུག་ཚད་མ་རེད། ཚ་བ་མདའ་སྨྱུག་གིས་བཤད་ཚད་བདེན་པ་རེད། ཚ་བ་མདའ་སྨྱུག་ལ་སྐྱབས་སུ་མཆི་ཟེར་སྐྱབས་སུ་ཡིན་ན་ཅི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཟེར་ཡ་དེ་ཚོ་མེད་ད་ལ། ཡིན་ན་ཡང་ཚ་བ་མདའ་སྨྱུག་གིས་བཤད་པའི་གི་སྐད་ཆ་ང་རའི་གི་དངོས་གནས་དྲང་གནས་ང་རའི་གི་ལྟ་སྟངས་ནི་རེད། ད་ཁྱེད་རང་ཚོས་ལྟ་ཡོང་དུས་ཆོ་མེད་སྐྱོ་འདྲ་པོ་མཐོང་གི་ཡོད་གི་རེད། ངས་གི་ཡང་ཚིགས་བཅད་དེ་ཚོ་དཔེ་མི་སྲིད་པའི་ཡག་པོ་ར་པོ་མཐོང་ཡོང་གི་ཡོད། སྙན་པོ་འདྲ་པོ་ཞིག་དེ་སོ་སོའི་ལྟ་ཕྱོགས་རེད་བ། འཇིག་རྟེན་གཏམ་རྒྱུད་ཅིག་ལ་ཐུང་ངུ་གཉིས་ཡོད་རེད། ཡང་ཁྱེད་རང་གིས་ཡག་པོ་མཐོང་ཡ་དེ་ངས་ཡག་པོ་མ་མཐོང་པ་ཡང་སྲིད་ཀྱི་རེད་དེ། གཅིག་འཇིག་རྟེན་ཨ་ནི་ལྟ་ལུགས་གཅིག་ལ་མཐོང་ལུགས་གཉིས་ཡོད་རེད། མི་སོ་སོའི་གི་གཅིག་ཡ་གི་བདེ་བ་ཅན་ལ་གར་ས་སྐྱེ་བ་གི་རེ་དོགས་ཅང་དུ་མེད་མ་རེད། གར་ས་དམྱལ་བ་ལ་སྐྱེ་ཡ་གི་དེ་གར་ས་འཇིགས་སྣང་སྐྱེ་མ་ས་གར་ས་ཅིག་ཟེར་ཡ་དེ་ཚོ་ད་ཟེར་བ་དེ་ཚོ་སྐད་ཆ་དེ་ཚོ་ཁུངས་ལུང་གང་ཡོད་མ་རེད། ཨ་ནི་གཞན་ཀརྨ་ཚང་མིན་གྱི་ཤ་མིན་གྱི་ཁོང་མ་རྒྱུ་སྒྲུབ་ན་སྐྱེ་གི་རེད་བ། ཨ་ནི་སྡིག་པ་བསགས་ན་དམྱལ་བ་ལ་སྐྱེ་གི་རེད་བ། ཨ་ནི་དགེ་བ་སྒྲུབ་ན་ཞིང་ཁམས་ལ་སྐྱེ་གི་རེད་བ། བྱས་ན་རང་གིས་བཤད་བསྡད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་དཔལ་ལོ་ཟེར་ཡ་གི་གཅིག་ཡོད་བ། ད་ལྟ་རྒྱལ་སྲས་དཔལ་ལོ་ཟེར་ག་རེ་ཟེར་ད་ལྟ་བཙོན་ཁང་ནང་ལ་ཡོད་རྒྱུ་ཅིག་ཟིན་པ་རེད་ཟེར་གོ། དེ་འདྲ་པོ་བྱས་བྱས་ལག་པ་ཡར་བཀྱག་ཤོག་ཨ་ནི་མ་འོངས་པ་ལ་ངས་བསུ་ག་ཡོང་གོ། ཨ་ནི་ང་ཚོ་ཆ་ལ་བར་དོ་ལ་ངས་བསུ་ག་ཡོང་གོ། ངས་བདེ་བ་ཅན་ལ་ང་ཚོ་ཆ་ལ་འགྲོ་ཨ་ཟེར་མཁན་དེ་ཚོའི་སྐད་ཆ་ལ་རྒྱུ་མཚན་ཞེ་པོ་ཡོད་དེ་ཡིད་ཆེས་ཞེ་པོ་བྱེད་བསྡད་མཁན་ཞིག་རེད་བ། ང་ཡང་དེ་འདྲ་ལ་ཡིད་ཆེས་མེད་ད། དེ་འདྲ་ཡིད་ཆེས་མེད་ད། ང་ལ་དེ་འདྲ་སྐྱེ་གི་རེད། ང་ཚོ་མཉམ་པོ་འགྲོ་ཨ་ཟེར་ཏེ་སོ་སོ་སོ་གི་སྡིག་པ་བཤགས་དགེ་བ་བསྒྲུབ་ན་བདེ་བ་ཅན་ཞིང་ཁམས་ད་ཡང་སྐྱེ་གི་རེད་བ། ད་ཧ་གོ་གི་མེད་ད་ལ། བདེ་བ་ཅན་གྱི་ཞིང་ཁམས་ལ་ཁྱེད་རང་ཐད་མཁན་ཡིན་ན་ཐད་ཤོག་ཟེར། ངས་དེ་གི་ན་ལབ་ཡིན། ཁྱེད་ཚོ་བདེ་བ་ཅན་ལ་འགྲོ་མཁན་དེ་ག་རྒྱུ་ཨ་ཟེར། དམྱལ་བ་ལ་སྐྱེ་ཡག་གི་དམྱལ་བ་ལ་སྐྱེ་གི་རེད་བསམ་གྱི་རེད། སྡུག་བསྔལ་བྱེད་མཁན་དེ་ག་མུ་མཐུད་བྱེད་ཨ་ཟེར། ཁྱེད་ཚོ་དེ་འདྲས་ཀྱི་རེ་དོགས་ཡོད་བསྡད་པ་དེ་འདྲས་ཡིན་ན་སོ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 འི་རེ་དོགས་བྱེད་ཤོག་ངའི་ངོ་ཐོག་ནས་བདེ་བ་ཅན་རྩད་བཅད་ཡག་གི་དུས་ཚོད་མེད་ཟེར་བ། དམྱལ་བ་ག་གེ་ཡོད་མེད་དམྱལ་བ་ཡོད་དང་མེད་དུས་ཚོད་ཀྱི་ཅིག་རྩད་གཅོད་བྱེད་ཡག་གི་དུས་ཚོད་མེད་ཟེར། ང་ལ་དུས་ཚོད་ཁོམ་གྱི་མེད་ཟེར། དུས་ཚོད་གང་ལ་དུས་ཚོད་བཏང་བསྡད་ན་ངའི་གི་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ང་ཡིན་ན་ག་རེ་ཡིན་ཟེར་དུས་ཙམ་པ་ལ་ང་ཚོ་ཐད་ཀའི་གི་སྐྱིད་ལ་སྡུག་པའི་གི་མི་ཡུལ་འདི་གི་ནང་ལོགས་ཕུན་ཚོགས་ཀྱི་འདོད་ཡོན་གྱི་ལོངས་སྤྱོད་ད་དེ་འདྲས་ག་འདྲས་ག་འདྲས་སྒྲུབ་དགོས་པ་རེད། དུས་ཚོད་ཀྱི་ཆེད་དུ་ལ་ང་ཚོ་ག་རེ་སོ་ཕུན་སུམ་ཚོགས་པའི་གི་འདོད་ཡོན་ལོངས་སྤྱོད་སོ་སོ་གི་ཁྱད་ཆོས་དེ་ཚོ་གི་ལམ་ཁ་ནས་དེ་ཡིན་མ་ཤེས། དམྱལ་བ་དང་ཞིང་ཁམས་དང་འབྲེལ་བ་མེད་ལ། ཁྱེད་རྣམ་པ་དམྱལ་བ་ཞིང་ཁམས་བཙལ་མཁན་ཡིན་ན་གཞན་མི་འགས་སྦས་ཅིག་བཙལ་ག་ཐད་རོགས་གནང་། གཅོན་པོ་ན་བགྲོ་གླེང་བྱེད་དགོས་པ་ང་ཚོ་ད་ག་ཅིག་ཁོང་ཚོ་གང་གོ་ལ་བསམ་ཚུལ་བཤད་བཅུག་ཅིག་གའོ། ཨ་ལེ་ལགས་སེ། ཨ་ནི་ཁོ་རང་ཚོ་དམྱལ་བ་དང་ཞིང་ཁམས་བཤད་རུ་བཅུག་ན་ངའི་དུས་ཚོད་ལས་འཕྲོ་བརླག་འགྲོ་གི་འདུག་བྱས་ཙང་། ཤེས་ཚར་རེད། དམྱལ་བ་ཡོད་ད་ཞིང་ཁམས་ལ་སྐྱེ་གི་རེད་ད་ལས་ཡིན་ན་འདི་ཅིག་གྲུབ་ན་ཅིག་སྐྱེ་གི་རེད་སྐྱེ་གི་རེད་ད་ཟེར། ང་ནི་ད་ལྟའི་གི་ང་རའི་གི་ལས་ཀ་བྱས་ན་དཀའ་ལས་འདྲ་པོ་རྒྱབ་འབད་བརྩོན་འདྲ་པོ་བྱས་བསྡད་ན་འདི་ཡང་ཡོང་གི་འདུག་འདི་ལ་དཔག་པའི་གི་ཨ་ནི་མི་ཡུལ་ད་ག་རང་ག་ལ་དངོས་གནས་དྲང་གནས་ལོངས་སྤྱོད་ཡང་བྱེད་ཡ་རག་གི་འདུག་རེད་བ། ཇོ་རོང་པོ་འཛོམས་འཛོམས་ཨ་ནི་སོ་སོའི་ལས་ཀ་དེ་ཚོ་ཡག་པོ་རང་བྱས་སོ་སོས་མ་བྱས་པ་བྱས་དེ་འདྲས་བྱས་ཡོང་དུས་ཙམ་པ་ལ་འཛོམས་འཛོམས་ལ་དངོས་གནས་དྲང་གནས་ཡང་ད་གའི་སྐོམ་སྐོམ་པོ་ར་ཅིག་ཆག་ཅིག་བྱས་ཡོང་དུས་དཀའ་ལས་འདྲ་པོ་ཅིག་ཡང་འཕྲད་ཀྱི་འདུག་རེད་བ། དེ་འདྲའི་འདྲ་པོ་ཅིག་ཡིན། ད་ངས་རང་གི་དེར་ངས་ག་རེ་ཟ་ཡ་ཅིག་ཞིང་ཁམས་ལ་ཅིག་ཞིང་ཁམས་ཀྱི་བདེ་སྐྱིད་ཡང་རྩོད་ལེན་བྱེད་ཀྱི་མེད་ལ་ནི་ད་དམྱལ་བ་ལ་སྐྱེ་ཡག་གི་རེ་དོགས་ཡང་བཅང་གི་མེད། འདི་འདྲ་གི་དོགས་པ་མེད། རྩ་བ་ཉིད་ནས་ཞིང་ཁམས་དང་དེ་ཚོ་ལ་སྐྱེ་དོགས་པ་དང་ཐེ་ཚོམ་ཟེར་རྩ་བ་ཉིད་ནས་མེད། གལ་སྲིད་ཤི་བྱས་བྱས་ཅིག་འགྲོ་ས་ཅིག་ཡོད་ན། ཕལ་ཆེར་དངོས་གནས་དྲང་གནས་དམྱལ་བ་དང་དེ་ཚོ་བཤད་བསྡད་མཁན་དེ་གས་ཁོང་ཚོ་སྔོན་ལ་ཕྱིན་མེད་འགྲོ་བསམ་གི་འདུག་ ལས་ཀ་ལེན་ལུགས་ལ་ལྟ་ཡོང་དུས་ཡང་ཁོང་ཚོ་ཁ་ཤས་ཅིག་གིས་ད་ལྟ་གཉའ་ལ་ཞུ་བཤད་དེ་ཉིན་ཁ་ཤས་ཅིག་འདུག་ལས་ཀ་ལེན་ཡ་དེ་དཔེ་ཁྲམ་ལས་རྐྱང་རྐྱང་ལེན། ཇོ་རིན་པོ་མི་མང་ལ་མགོ་སྐོར་དང་མི་རིགས་ཀྱི་ནང་ལོགས་ལ་འཁྲུག་གཞི་འཁྲུག་གིན་བཞག་སྤྱན་རས་གཟིགས་རེད་ཟེར་ཡ་འདྲ་པོ། ཐམས་ཅད་མཁྱེན་པ་རེད་ཟེར་ཡ་འདྲ་པོ། འཇམ་པའི་དབྱངས་ཀྱི་སྤྲུལ་པ་རེད་ཟེར་ཡ་འདྲ་པོ། དེ་ཚོ་གི་གྲས་དེ་ཚོ་གི་དཀྲུག་ཡོང་གི་འདུག་བ། དཀྲུག་དང་མ་དཀྲུག་ཕུ་ཡི་ཕུ་དཀྲུག་མདའ་ཡི་མདའ་དཀྲུག་པས་ཕུ་ནུ་མིང་སྲིང་གི་བར་དུ་ལ་དཀྲུག་པས་དཀོན་མཆོག་གསུམ་ཁྱིམ་གྱི་བཟའ་ཚོ་བར་དུ་ལ་ལོགས་ཀར་བཟོས། དེ་གི་བར་མཚམས་ནས་པའི་རྒྱག་རེས་ལ་མི་རིགས་གཅིག་གི་ནང་ལོགས་ཤོག་ཁག་འདྲ་པོ་ཅིག་ཁག་མང་པོ་བཟོས། དེ་ཚོའི་གི་བར་མཚམས་ནས་ཕར་ཚུར་བསད་རེས་རྒྱབ་ཡ་དེ་འདྲས་བཟོས། འདྲ་མ་འདྲ་གི་ལས་ངན་མང་པོ་ཞིག་ལེན་དགོས་འདུག་དེ་འདྲས་ལེན་སོང་ན་གལ་སྲིད་གཉའ་ལ་ཟེར་ཡ་ཅིག་ཡོད་ན་ཕལ་ཆེར་དངོས་གནས་དྲང་གནས་ཁོང་ཚོ་གི་ནམ་རྒྱུན་བཤད་བསྡད་ཡ་གི་གཉའ་ལ་ཡིན་ན་ཞུ་བཤད་བསྡད་ཀྱི་འདུག་གལ་སྲིད་ཡོད་ན་ཁོང་ཚོ་སྐྱེ་ས་འདྲ་པོ་ཅིག་ཡིན་ས་རེད། ཨ་ལས་ང་ཚོ་ཉེ་ཉེ་ལ་ཁོང་ཚོ་འགྲོ་ས་རེད། ལགས་སོ་ལགས་སོ། འདི་ཆ་ཚང་འགྲོ་དགོས་ན་མི་ཤེས་རོ། རེད་རེད་རེད། ལགས་སོ་ལགས་སོ། ང་ནི་ང་རའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཚུལ་མཐུན་གྱི་འཚོ་བ་ལ་རོལ་བསྡད་བསྡད་མཁན་ཅིག་ཡིན། སོ་སོ་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ལོ་རྒྱུས་དང་དེ་ཚོའི་སྒང་ལ་སློབ་སྦྱོང་འདྲ་པོ་བྱས། དེ་ཚོའི་གི་བར་མཚམས་ནས་ཨ་ནི་ལོ་རྒྱུས་ཀྱི་ཁྱེར་བདེ་འདྲ་པོ་དེ་ཚོ་བཟོས། ཁྱེར་བདེ་དེ་ཚོ་བཙོང་། དེ་ཚོའི་གི་ལམ་ཁ་ནས་ལྟོ་གོས་འདྲ་པོ་བྱས། འདུག་སེ་ལ་བསྡད་བསྡད་ཀྱི་ཡོད། ཨ་ནི་དེབ་འདྲ་པོ་དེ་ཚོ་བཟོས། དེ་ཚོའི་གི་བར་མཚམས་ནས་ཕར་བཙོང་། ཨ་ནི་དགོས་མཁན་ཅིག་གིས་ནི་དཀོན་མཆོག་གསུམ་ག་རེ་རེད་ཟེར་དུས་འཛད་སྤྱོད་པ་ལ་བལྟས། འཛད་སྤྱོད་པ་ལ་ཅ་ལག་དེ་དགོས་མཁོ་ཡོད་ཙང་ངའི་རྩ་ནས་ཉོ་གི་ཡོད་རེད་བ། ཉོ་མཁན་དེ་གས། དེ་ཨོ་རེད། མགོ་སྐོར་བཏང་རྒྱུ་དང་དེ་རྩ་བ་ཉིད་ནས་མ་རེད། ཁོང་ཚོ་ལ་དགོས་མཁོ་ཡོད་ཙང་ཉོ་གི་ཡོད་རེད། ཉེ་རང་གིས་དངོས་གནས་བྱས་ན་སློབ་སྦྱོང་མང་པོ་ཞུས་ཚར་ནས། དགོས་མཁོ་དེ་གས་སྐོང་བཞག་གི་ཡོད། ཨ་ནི་འདུག་སེ་བཀྲ་ཤིས་བདེ་ལེགས་ཟེར་བྱས་སྐྱིད་པོ་ཞེ་པོ་འདུག་ལ། ལོ་ག་ཚོད་ཙམ་ཅིག་ཆོས་བྱས་ཞུ་བ། གྲྭ་པ་བྱས་ནས་ལོ་ག་ཚོད་ཞུ་བ། ཆོས་བྱས་མེད་མཁན་ཨ་ཁུ་མ་འཇུ་ལ་ཆོས་ཟེར་མཁན་བྱེད་མྱོང་མེད་ལ། ད་གཅིག་ཡོང་གུ་ལོག་མང་པོ་ཅིག་གོན་པ་ཡིན། ལེ་ཤ་ཤི་གྲོང་མང་པོ་ཅིག་ནམ་རྒྱུན་གོན་གི་ཡོད། སྔོན་མ་ད་ག་སེ་གུ་ལོག་མང་པོ་ར་ཅིག་གོན་ཅིག་གོ་རིག་ར་ཅིག་ཀླད་དུ་བཟོས་པ་ན། ད་ཆོས་ཟེར་ཡ་ཅིག་ག་རེ་ཟ་ཅིག་འདི་ནས། མ་རེད། ད་རང་རྒྱུད་རེད། གྲྭ་པ་བྱས་ནས་ལོ་ག་ཚོད་ ཆོས་ཡག་གི་ཅིག་བསྙེན་པ་ཡིན་ན་ཅིག་ད་དེ་ཚོ་ང་ཡི་འགྲོ་ཐུབ་མི་འདུག་ཤེས་ཀྱི་མེད། ཨ་ནི་མར་ལོག་ཡོང་། ཤི་གྲོང་མང་པོ་ཅིག་དེ་ཆོས་དེ་ཡོད་ནི་མ་རེད། གུ་ལོག་མང་པོ་ཅིག་གོན་པས། ཏོག་ཙམ་གོང་དེ་ཕན་པ་དེ་རེད། དམིགས་བསལ་གྱི་ང་ཡང་ཆོས་ཞེ་པོ་ཅིག་བྱས་པ་ཡིན། རྣམ་དག་ཞེ་པོ་ཅིག་ཡིན་ཟེར་གྱི་བཤད་ཡ་མེད་ལ། ལ་དད་པ་མ་བྱེད་ཟེར་མི་གཅིག་ལ་ལབ་ཀྱི་མེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཉེ་རབས་ཀྱི་མཁས་པའི་དབང་པོ་རྣམས་ཀྱིས་ཨ་ནི་ཡང་མ་ཡིག་གཙང་མ་གི་སྒང་ལ་བཀོད་བཞག་པའི་གི་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོ་རེད་བ། ང་ཚོ་གི་ཅིག་མི་རིགས་འདི་ལ་ཡོད་བསྡད་པའི་གི་ལོ་རྒྱུས་རེད་བ། ལོ་རྒྱུས་འདི་དག་འདི་ག་རེ་རེད་ཟེར་དུས་ཙམ་པ་ལ་མ་ཡིག་གཙང་མ་སྒང་ལ་བཀོད་ཡོད་བསྡད་དུས་ཙམ་པ་ལ་ཅིག་རང་རིགས་ཀྱི་ལོ་རྒྱུས་རང་གི་ནས་ཅིག་ཀླད་ཙམ་ཅིག་ཤེས་པ་དང་ཀླད་ཙམ་ཅིག་སྦྱང་ཡ་དེ། གཅིག་ནས་ག་རེ་ཟེར་དུས་ཙམ་པ་ལ་ང་ཚོ་གནའ་རབས་རྒྱལ་པོ་གི་ཁ་དཔེ་ལ་ཡང་ཡོད་རེད་བ། ལོ་རྒྱུས་ཀྱི་ཚིག་ཟུར་མ་ཤེས་ན་ཕ་ཨ་ཁུ་ཡིན་ཡང་ངོ་མི་ཤེས། ལར་སྐྱེས་པའི་མི་འགའ་རང་གི་སྐྱེ་རྒྱུད་མ་ཤེས་ན་ནགས་ནང་དུ་གནས་པའི་སྤྲེའུ་དང་འདྲ་ཟེར་ཡ་ཞིག་ཡོད་རེད་བ། དེ་ནང་བཞིན་བྱས་བྱས་ག་ལ་གང་འཚམ་གྱིས་སོ་སོ་ཁྱོད་མི་རིགས་ག་རེ་ཡིན་ཟེར་དུས་བོད་པ་ཡིན་ཟེར། ཨ་ནི་བོད་པའི་གི་ཚབ་མཚོན་ཆོས་ལུགས་ག་གེ་མོ་གཅིག་གཅིག་པོ་གི་ལོག་ཡ་ཅིག་མ་རེད། རིག་གཞུང་གཅིག་གི། ག་རེ་ཟེར་དུས་ཙམ་པ་ལ་བོད་པ་ཡིན་པ་དེ་ག་འདྲས་སེ་འགྲུབ་ཡོང་མཁན་ཡིན་པ། ཁྱེད་ཚོ་བོད་པ་ཟེར་ཡ་དེ་ལ་ལོ་རྒྱུས་ག་འདྲས་ཡོད་རེད་བས། ག་འདྲས་ག་འདྲས་སེ་ཁྱེད་ཚོ་བོད་པ་ཟེར་ཡ་དེ་མིང་དེ་ག་འདྲས་སེ་བྱུང་བ་རེད་བས། ཐ་སྙད་དེ་ག་འདྲས་སེ་གྲུབ་ཡོང་བ་རེད་བས། ཨོ་དེ་ནས་མར་ལ་རིམ་པར་ག་འདྲས་ག་འདྲས་ཅིག་ཡོང་བསྡད་པ་རེད་བས། དེ་ཚོ་གི་ལོ་རྒྱུས་ག་ལ་གང་འཚམ་ཅིག་སློབ་སྦྱོང་བྱེད་ཡ་དེ། ཡང་ལོ་རྒྱུས་ལ་དགའ་ཞེན་ཡོད་བསྡད་པ་དང་དེ་འདྲས་ང་ཚོ་ལོ་རྒྱུས་ཟེར་ཡ་དེ་ག་ག་རེ་ཡོང་གི་ཡོད་རེད་ཟེར་དུས་རིགས་ཞེན་ཅིག་སླེབས་ཐུབ་ཀྱི་ཡོད་རེད། རིགས་ལ་ཞེན་པའི་གི་ཞེན་ཁོག་ཅིག་དངོས་གནས་དང་མི་རིགས་འདི་ལ་དགའ་ཞེན་ཅིག་སླེབས་ཡོང་གི་རེད། ལོ་རྒྱུས་དེ་ཀླད་ཙམ་ཅིག་ཤེས་ན། འདི་ཡིན་དུས་ཙམ་པ་ལ་ང་ཚོ་ངས་ད་ལྟ་ལོ་རྒྱུས་འདི་ཚོ་ཨ་ནི་ཅིག་དཔེ་ཀློག་དང་དེ་འདྲའི་ཞེ་དྲག་བྱེད་ཡ་མ་རག་པ་དང་དུས་ཚོད་ཀྱི་གྲས་དེ་ག་ལ་ཨ་ནི་འདུག་སེ་བཟོས་བཞག་ཡོད་འདྲ་པོ་ཅིག་ཡིན། 老师看一下 ཟེར། ཁྱེར་བདེ་དེ་ད་ལྟ་དེ་ངས་ད་ལྟ་དྲི་བ་བྱེད་ས་དེ་མེད་ལ། ཟླ་ཉིན་བཙོང་ཡ་ད་ག་རང་རེད་ལ། ད་ལྟ་ངའི་རྒྱབ་ལོགས་དེ་ཡོད་ཀྱོག་ཁྱེར་བདེ་ད་ག་རང་རེད། མགོ་གཉིས་ཡོད་རེད། ངས་ད་ལྟ་བཙོག་པའི་ནང་ལོགས་བསྡད་ཡོད། ཁྱེར་བདེ་གི་ནང་དོན་འདྲ་པོ་ཡིན་ནའང་འདི་རེད། དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་གནང་བའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡ་དེབ་ཐེར་འདི་གང་ཚང་ཡོད་རེད། འདི་དང་ཨ་ནི་ཐུབ་བསྟན་ཀུན་འཕེལ་གྱི་དེབ་འདི་རེད། 13པའི་གི་ལོ་རྒྱུས། ཨོ་ལགས་སོ་ལགས་སོ། རྒན་ལགས་སོ་ལགས། ནི་གོང་ཚད་དེ་129་རེད་ཤག་ལ། དངུལ་དེ་བསྐུར་དགོས་རེད་ཉར། མ་བསྐུར་ན་ཅ་ལག་བསྐུར་ཐུབ་མ་རེད་ཟེར། 老师看一下 ཟེར་ནོ། འོ་འདུག་སེ་རེད་ལ། ཨ་ནི་ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་ཡོད་ན་རྒྱབ་ལོགས་དེ་ལ་ད་ལྟ་ངས་བཙོག་པའི་དང་པོ་ཞིག་འདུག་བ། བརྩམ་བྱ། དེའི་ནང་ལོགས་ལ་13638919763། ཆེ་ཀྱོག་གི་ཁ་པར་ཨང་གྲངས་བརྗོད་13638919763། འདི་གི་ནང་ལོགས་ལ་ཁ་ཐུག་སྐད་འཕྲིན་བསྡོམས་ཡོང་ན་ད་ག་རེད། སྐད་འཕྲིན་ཡོད་ཀྱོག་ཡིན་ན་སྐད་འཕྲིན་ནང་ལོགས་ནས་ཁ་ཐུག་འབྲེལ་བ་བཟོ་རྒྱུ་ད་ཆ་ཡིན། ཨ་ནི་ཁ་ཐུག་སྐད་འཕྲིན་དེ་བསྡོམས་ཚར་བའི་གི་རྗེས་ལ་སྒོར་མོ་129་བསྐུར། ཨ་ནི་འདི་རྒྱབ་ལོགས་དེ་ལ་ག་རེ་བསྐུར་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ཁྱེད་རང་གི་ས་གནས་བྱས། ཅ་ལག་བསྐུར་ས་གི་ས་གནས་དང་ཨ་ནི་ཁྱེད་རང་གི་ཞལ་པར་ཨང་གྲངས་ཁྱེད་རང་གི་མིང་། དེ་གས་མ་ནོར་བ་བྱས་བསྐུར་ཕེབས་ཞུ་དང་ཨ་ནི་ཁ་ཐུག་རེད། འདི་གས་མ་ནོར་བ་བྱས་བསྐུར་དང་ཁ་ཐུག་སླེབས་ཀྱི་རེད། 上面内容看一下。གནས་ལུགས་འདི་རེད་ལ། ང་ཚོ་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་གནང་པའི་ཆོས་སྲིད་ཟུང་འབྲེལ་ནི་ངས་ད་གིན་དེབ་དེ་འགོ་ནས་རྐུབ་ཙམ་ཅིག་འགྲེལ་བཤད་ཅིག་བརྒྱབ་པ་ཡིན། ད་ཁོ་རའི་ས་བཅད་དང་འབྲེལ་བའི་གི་ཐོག་ནས་ས་བཅད་དེ་གའི་དང་འབྲེལ། དང་པོ་དེ་ག་རེ་རེད་ཟེར་དུས་དེབ་དེ་འབྲི་དགོས་པའི་གི་དགོས་པ་དང་རྒྱུ་མཚན་གླེང་གཞི་ཞིག་ཡོད་རེད་བ། དེ་རེད། དེ་ནས་མར་ལ་ཨེང་ག་སི་གིས་འཇར་པན་གྱི་ཆོས་སྲིད་ཟུང་འབྲེལ་སྐོར་ལ་གནང་བའི་གི་གསུང་རྩོམ་དུམ་བུ་དེ་རེད། དེ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་འཇར་པན་གྱི་ནང་ལོགས་ལ་སྔར་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ཚོ་འཇར་པན་གྱི་ནང་ལོགས་ལ་ཡང་དར་མྱོང་ཡོད་བསྡད་པ། དེ་ཚོ་གི་བར་མཚམས་ནས་མཐར་ཨ་ནི་ག་འདྲས་སེ་སྟོངས་པ་དེ་ཚོའི་སྐོར་དེ་ག་ཡོད་རེད། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་བོད་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ལ་ཐུགས་སྨོན་གྱི་ཞིབ་འཇུག་བྱས་པའི་གི་ཤེས་ཚོར་གནད་བསྡུས་དེ་རེད། འདི་འདྲ་པོ་བྱས་ན་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་བ། བོད་ནང་ལོགས་ཀྱི་མཁས་པ་དང་ཨ་ནི་རྒྱ་ནག་གི་མཁས་པ་ལོ་རྒྱུས་ཀྱི་མཁས་པ་དེ་ཚོ་གི་ཕར་ཚུར་ཞིབ་འཇུག་བྱས་བྱས་བྱས་དེ་གི་བར་མཚམས་ནས་ཆོས་སྲིད་ཟུང་འབྲེལ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད་ཀྱི་སྐོར་དེ་རེད། ད་གཙོ་བོ་རྡོག་རྡོག་ཆོས་སྲིད་ཟུང་འབྲེལ་ཟེར་ན་ག་འདྲས་ཅིག་ངོ་བོ་ག་འདྲས་ཅིག་ལ་ཆོས་སྲིད་ཟུང་འབྲེལ་ཟེར་གྱི་ཡོད་རེད། ད་དཔེར་ཆ་བཞག་ན་ང་ཚོ་ཨོ་ཟེར་སྲོང་བཙན་གྱི་འདོད་ཚུལ་ནས་མི་ཆོས་གཙང་མ་16་ཟེར་ཡ་དེ་ཚོ་གཏན་ལ་ཕབ་བྱས་ཆོས་ལུགས་དང་འབྲེལ་བ་དེ་ཚོ་གཏན་ལ་ཕབ་ཡོང་བསྡད་དུས་ཙམ་པ་ལ། ངོ་ཧྥ་དང་内容ག་རེ་ཟ། 上面内容看一眼，内容看一下，看一下。不是不是ཟེར་我发的内容ཟེར། ཁྱེད་རང་གིས་ག་རེ་ 微信收款129元。微信收款129元。 ཁྱེད་རང་内容ག་རེ་བསྐུར་ཡོད་ན། ཧ་གོ་གི་མི་འདུག་གི། འོ་འདི་ཚོ་དང་འབྲེལ་བྱས་བྱས་འདི་ནས་མར་ལ་འབྲི་ཡོང་རྒྱུ་རེད། ད་འདི་ནས་མར་ལ་ཨ་ནི་ཆོས་སྲིད་ཟུང་འབྲེལ་ལམ་ལུགས་དེ་ཚོ་ག་འདྲས་སེ་བྱུང་ཡོད་པ། དེ་ནས་མར་ལ་རིམ་པར་ག་འདྲས་ག་འདྲས་ཀྱི་གནས་ཚུལ་བྱུང་ཡོད་པ། ད་དེ་ཚོའི་སྐོར་ཚང་མ་ལོ་དེ་ནས་མར་བྲིས་ཡོད་རེད་ལ། དུང་དཀར་རིན་པོ་ཆེ་གིས། གསེར་ཁྲི་འཁྲུག་པ་དང་བཀའ་དགེ་འཁྲུག་པ་དང་དགེ་བསྙེན་འཁྲུག་པ་དང་ད་དེ་ཚོ་གི་བར་དུ་དེ་ག་ཚང་མ་ཡོད་རེད། ཨོ་ཁམས་བཟང་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། ལགས་སོ་ལགས་སོ། རྒན་དངུལ་འབྱོར་སོང་། དངུལ་འབྱོར་སོང་ལགས། ཨ་ནི་ང་ཚོ་སང་ཉིན་དགོང་དག་སུ་བསྐུར་ཡོང་གི་རེད་ལ། ཅ་ལག་དེ་དེ་སླེབས་ད། འདུག་སེ་རེད་ལ། མགོ་ཞིག་ན་གི་འདུག་ང་། མགོ་མང་ཞིག་ན་གི་འདུག་སྟོད་སྐད་མང་ཞིག་ན་གི་འདུག་ག་རེ་ན་ད་ལྟ་རེད། བདེ་པོ་ཚང་པོ་ཏི་མེག་ཨ་བོ་སི་ས། ཨོ་ཁམས་བཟང་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་རྒྱ། ད་སེ་ཁྱི་དེ་ར་སྒྲ་འཇོག་ཨོ་ལེ་ཀ་སེ་བོད་ཀྱི་ལོ་རྒྱུས་སྐད་ཆ་ཤེས་བཞག་ལེ་སི་ཅིག་དེ་གོང་ཚིག་ག་ཚིག་ཟེར། དོན་སྙིང་པོ་ལ་ན་བསམ་གི་སྐུ་ཚེ། ལགས་སོ་རྒན་ལགས་སོ་ལགས། སྐུ་ཚེ་རིང་། འདི་གཡོ་ཧྥང་རེད་ལ། འོང་སྒྲ་འཇུག་བྱས་བཞག་རྒྱུ་གཡོ་ཧྥང་རེད། འདི་གོང་ཚད་129་རེད་ལ། 129་རེད། ཨ་ནི་དངུལ་དེ་བསྐུར། དེ་ནས་མར་ཁྱེད་རང་གི་ས་གནས་བྱས། ཞལ་པར་ཨང་གྲངས་བྱས། ཁྱེད་རང་གི་མིང་བྱས། དེ་གས་མ་ནོར་བྱས་བྱས་བསྐུར་ཕེབས་རྒྱུ། ད་ནི་ཕར་བསྐུར་ཡོང་གི་རེད། བསྐུར་ས་ཡུ་ཀྲན་བསྐུར་ཡོང་གི་རེད། ཀྲུང་གོ་སྦྲག་སྲིད་ལ། འདུག་སེ་རེད། ལགས་སོ་ལགས་སོ། རྒན་ལགས་ཡ་ཡ་ཡོ། ཨོ་ཨ་ནི་ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་དེ་འདྲ་ཡིན་ན་ཁ་ཐུག་ཁ་ཐུག་ཁ་ཐུག་གང་མགྱོགས་སྐད་འཕྲིན་ཞིག་གཏོང་ཡོང་རོགས་གནང་ལ། ད་རེས་ཁ་གྲངས་མང་པོ་མེད་ལ། དེ་བརྙན་ནང་བཞིན་གྱི་དེ་བརྙན་དེ་བཟོ་ཐེངས་གཅིག་གོ་ར་ཐེངས་དང་པོ་དེ་འོ་ར་6000་བཟོས་ཡོད་རེད་བ། ད་རེས་ཁ་གྲངས་མང་པོ་མེད། ཁ་སང་ཁ་ཤས་ཀྱིས་གོ་ཡོད་ལབ་བྱས་བྱས་ཨ་ནི་གཅིག་གཅིག་གཉིས་དེ་འདྲ་བཟོ་གི་མི་འདུག་བ། ཁ་གྲངས་10་20་དེ་འདྲ་མངགས་ན་དེ་ནས་བཟོ་གྲྭ་ནས་བཟོ་རོགས་བྱེད་ཀྱི་མི་འདུག་རྒྱ་ནག་ནས། དེ་ཡིན་དེ་དུས་ཙམ་པ་ལ་ཁ་གྲངས་འདྲ་པོ་དེ་ཨ་ནི་ཡིན་གཅིག་མིན་གཅིག་60་ཡར་ལ་རྒྱག་དགོས་རེད་ཟེར་འདུག་དེ་ཡིན་དུས་ད་ལྟ་ཁ་གྲངས་100་ལྷག་ཙམ་ཅིག་ལས་བཟོས་མེད་ལ། ཡང་ཁ་སང་ཡང་འོ་འདུག་སེ་བྱས་སོང་། ཡོད་དེ་དུས་ཙམ་པ་ལ་མ་ལས་ཅི་ཡང་ཞུགས་འདུག་ཁ་ཤས་ཀྱིས་ཞུ་གོ་ཡིན་ན་ཉོ་གི་ཡིན་གཅིག་ལ། ཨ་ནི་རྫོགས་ཚར་དུས་ཙམ་པ་ལ་ཡང་གཅིག་ཁྱེར་དེ་ཡིན་ན་ཅི་ཡོད་རེད་ཡོད་རེད་ཟེར་སྐད་ཆ་དྲིས་ཡོང་གི་འདུག་བ། ཨོ་དྲི་བ་ལ་དྲི་བ་ལ། ལོ་ལོ་ལོ། ཁམས་བཟང་ལགས། དེ་ཁྱེད་རང་གི་དུམ་དེའི་འཕྲུལ་དེབ་དེ་ཀློག་བདེ་ལོས་ཡོད་རེད་ད། གོ་བདེ་པོ་ཡོད་རེད་དེ། གོ་བ་ལེན་བདེ་པོ་ཡོད་རེད་ལ། དེ་གོ་བདེ་པོ་ཞུ་ཡོད་རེད་ལ། འཕྲུལ་དེབ་དེ་ཀློག་བདེ་པོ་ཡོད་རེད། གོ་བདེ་པོ་ཡོད་རེད་ལ། ད་ཡི་གེ་ཆུ་ཚད་ཞིབ་མེད་མགྱོགས་གི་འདི་གོ་ཐུབ་ཨ་ཡི་བསམ་ཤེས་ར། སྣང་དག་ཡོད་མ་རེད། ནོ་ལེས། དེ་ཚོ་གོ་བ་དེ་ཚོ་དང་དེ་ཚོ་གླེང་བདེ་པོ་རེད་ལ། ཁ་ཐུག་ཁ་ཐུག་རེད་ལ། འོ་ལ་སྣང་དག་ཡོད་མ་རེད། གོ་བ་དང་དེ་ཚོ་གླེང་བདེ་པོ་བདེ་པོ་རེད་ལ། 咱们两个可以见面吗？老师 ཟེར། ཐུགས་རྗེ་ག་རེ་གནང་མཁན་ཡིན་པ་ལ་ས་ཆེ་ཙེམ་ཟེར། ལགས་སོ་ལགས་སོ། རྒན་བཀའ་དྲིན་ཆེ། སྐུ་ཚེ་རིང་གི་ཡོད་ཡོད་ད། ཨ་ནི་ཁར་ཐུག་ཁྱེད་རང་སྐད་འཕྲིན་གཏོང་ཆ་སྐད་འཕྲིན་ནང་ནས་ནོར་ད་ད་རུ། གཉིས་མར་འཇོག་དགོས་ད་བསམ། ཕ་ཡུལ་ལ་མར་འཇོག་འགྲོ་ཆེ་ནས་སོང་། ཨ་ནི་ཁྱེད་རང་ཕ་ཡུལ་ལ་མར་འགྲོ་མཁན་ཡིན་ན་འདི་ནང་ཞུ་ད། ཕ་ཡུལ་གྱི་ས་གནས་དང་ཞེ་པ་ས་གནས་དེ་ཁྱེད་རང་ཕ་ཡུལ་ས་གནས་ཁུལ་ད་ཆ་རེད་ལ། ཡང་དེ་མི་རེ་ཚེ་མ་བསམ་དེ། ལོ་ལོ་ལོ། ཨ་ནི་འཕྲུལ་དེབ་དེ་ཁྱེད་རང་གོ་ཡོད་ན་ཁར་ཐུག་སྐད་འཕྲིན་གཏོང་ཡོང་རོགས་གནང་ལ། ལགས་སོ་ལགས་སོ། ཁར་ཐུག་སྐད་འཕྲིན་གཏོང་དབང་རྩ་དེ་150་རེད། ལགས་སོ། ཁར་ཐུག་སྐད་འཕྲིན་གཏོང་། སྐད་འཕྲིན་ནང་ལོགས་ནས་དངུལ་དེ་བསྐུར་དང་ལམ་སང་ཁར་ཐུག་བསྐུར་ཡོང་གི་རེད། ཕ་ཕ་ཡིན། ལ། དེ་ཡིག་ཁ་ཅིག་རྒྱུན་དུ་ཀློག་ཐུབ་མི་འདུག་ག་གོ་སྐོར་ཐུབ་མི་འདུག་ཡང་ཚོར་འཐོམ་བྱས། ཀློག་བདེ་པོ་ཡོད་རེད་ལ། ཡང་དེ་བ་ལ་གོ་བ་ལེན་ཁག་ཏུ་ཚུར་སྐད་ཆ་དྲིས་ན་ཆ་རེད། ལགས་སོ། ལགས་སོ། ལགས་ལགས། སྐད་འཕྲིན་གཏོང་ཁར་ཐུག་སྲིད་ད་དག་རེད། ལགས་སོ། 老师 ཟེར། 咱们两个可以见面吗？ ཟེར། ཐུགས་རྗེ་ག་རེ་སོང་ན་ཉེ་ཡིན་པ་ལ། གནས་ཚུལ་ག་རེ་ནང་ལ་ཐུག་ཡ་དེ་ལས་སུ་ཞིག་འདུག་ལ། 我们一起去 ཟེར། ཁམས་བཟང་ལ། ཁམས་བཟང་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ཤི། སྟོད་ག་ཤི་ན་གི་སྟོད་ག་ཤི་ན་གི་དཀོན་མཆོག་ཨོ་ལགས་སོ་ལགས་སོ། སྐུ་ཚེ་རིང་གི་ཡོད་ཡོད། སྐུ་ཚེ་ད་མ་ནོང་ཉིན་བཞི་གཉིས་སུ་འདུག་རེད་ལ། 手机 ནང་ལོགས་ནས་ཡང་ཉན་ཡ་ཡོད་རེད་ལ། 手机 བསུ་ཡ་དེ་ག་ཡོད་རེད་ལ། སྒོ་གཉིས་ཡོད་རེད། ཁ་པར་སྒང་ནས་ཉན་ཡ་ཡོད་རེད་ལ། ཨོ་ལགས་སོ་ལགས་སོ། སྐུ་ཚེ་རིང་གི་ཡོད་ཡོད། སྐུ་ཚེ་ད་མ་ནོང་ཉིན་བཞི་གཉིས་སུ་འདུག་ཕ་ཡུལ་གྱི་ས་ན་ད་སོ། ཨོ་གེ་ཆི་ལ་མི་ཀུ་ཧོར་གི་སྐུ་ཚེ་དུ་དེ་ནི་ཁ་པར་འགྲོ་ཐིག་གོ། ཨོ་ཚེ། ལགས་སོ། ལོ་ལོ་ལ། ནི་ཁྱེད་རང་དངོས་གནས་དགོས་མཁོ་ཡོད་ན་ནི་དངོས་གནས་ཉར་བསྡད་རེད་ལ། ཤེས་ཁ་གྲངས་དེ་མང་པོ་ཞིག་མེད་ལ། ཡང་རྫོགས་ཤིང་། ལགས་སོ། 给我发一个。 ལགས་སོ། ཁྱེད་རང་ལོ་ལོ། ཨ་ནི་ཁྱེད་རང་ས་གནས་དང་ཞལ་པར་ཨང་གྲངས་དང་ཁྱེད་རང་མིང་བཅས་དེ་གས་མ་ནོར་བྱས་བསྐུར་ཕེབས་རྒྱུ་ད་ལ། ཨ་ནི་གོང་ཚད་དེ་ནི་129་རེད་བ་ལ། 老师 ཟེར། 你的工作和 ཟེར། 司机在办公室里的工作一样。 རེད་ལ། ང་ཡི་དཔེ་དེ་ཉེ་ལ་ཡག་དེ་དཔེ་སྟོད་གས་དེ་ཞུ་ན་གི་འདུག་ཁ་སང་ཉིན་ལ་གཟུགས་པོ་སྦྱོང་བརྡར་ཁང་ནང་ཁ་ཤས་ཅིག་འགྲོ་ཁ་བྱས་དེ་ད། སྟོད་གས་དེ་དཔེ། དེ་གས་དཔེ་ཆ་ཚང་ན་ཡོང་གི། རྒྱུན་རིང་པོ་འདུག་སེ་བསྡད་ཡ་དེ་གས་སྟོད་གས་ཤོར་ན་གི། ཨ་ནི་ཉི་མའི་གུང་ལ་ཅིག་དེབ་ལྟ་ཡ་ད་དེབ་དེ་བ་ཅིག་བཟོ་ཡ་ད་ཆེ། ཉིན་གང་དེ་འདྲས་རེ་ཞིག་ལས་དེ་གི། འདི་བར་མཚམས་ནས་དཔེ་དཀའ་ལས་ཡག་སེ་འདུག་129元一个，还有另外一个多少？ ཨོ། ཁྱེར་བདེ་ལ་གོང་ཚད་འོ་དེ་རེད་ལ། 129་རེད། ཨ་ནི་ང་ཚོ་འཕྲུལ་དེབ་དེ་ཡིན་ན་འདི་རེད་ད་ལ། 150་རེད་ལ། ཨོ། ཁྱེར་བདེ་ལ་གོང་ཚད་འོ་དེ་རེད་ལ། 129་རེད། ཨ་ནི་ང་ཚོ་འཕྲུལ་དེབ་དེ་ཡིན་ན་འདི་རེད་ད་ལ། 150་རེད་ལ། རེད་རེད་ལ། ཁྱེད་རང་སྐུ་སྐྱོ་ད་ག་རང་རེད་ལ། 司机在办公室办公的工作一样。ང་ཚོ་ལ་ད་དཀའ་ལས་ཁག་ཤོས་དེ་འདུག་སྟོད་གས་ན་ཡ་དེ་དང་མིག་ཚ་ཡ་དེ་རེད་ལ། མིག་ན་ཡ་དེ། དེའི་སྒང་ནས་ད་གིན་མིག་ཤེལ་དེ་ག་ཆག་ཤག་དཀོན་མཆོག་གསུམ། དེ་ལ་མིག་ཤེལ་ཆག་སོང་། ད་མིག་ཤེལ་དེ་ད་གིན་སྤུ་གུས་རྩེད་མོ་རྩེ་བྱས་ཆག་ཤག་ཨ་ཉོ་གི་རྩེད་མོ་རྩེ་བའི་མིག་ཤེལ་བས་ཆག་ཤག་ཤི་མིག་ཤེལ་དེ་གོང་ནས་ལས་བསྡད་འདུག་དེ་ད་མིག་ཤེལ་དེ་ཆག་ན་དེ་དཀའ་ལས་ཡག་ས། རང་རེད་ལ། 129元一个，还有另外一个多少？ ད་གི་ཚེ་ད་སི་ས་ན་དེ་ད་ཁ་པར་རུང་འགྲོ་དེ་ད་ད་ནའི་དེ་ད་ཚང་མ་དེ་ར་སྐོར་ཡོད་གི་ཚེ་འདི་ནས་དབུས་དེ་ར་སྐོར་ཡོད་གི་ཚེ། ད་དེ་ར་ཏག་ཏག་སྐོར་འོང་ན་ཏག་ཏག་ཡིན་ཀྱང་མི་ཤང་། འཕྲུལ་དེབ་ཁ་ཐུག་དེ་ཁ་པར་ནང་ལོགས་ནས་ཕར་བསྐུར་ཚར་བའི་རྗེས་ལ་ཁ་ཐུག་བཏང་ཡ་ཡོད་རེད་ཀྱིན། འཕྲུལ་དེབ་དེ་འོ་འདུག་སེ་བསྐུར་ཡོང་གི་རེད། དེབ་ལྟ་ཡ་རེད་ལ་ཁ་ཐུག་ཁ་པར་ནང་ལོགས་ནས། ཨ་ནི་ཨི་ཡར་ཕོན་དེ་ནི་སྒྲ་ཉན་ཡ་རེད་བ་ལ། ལྟ་ཡ་དང་ཉན་ཡ་གཉིས་ཡོད་རེད་ཟེར། ཐོན་རྫས། ནི་ཁྱེད་ཚོ་གོ་ཉན་ཡོད་ན་གང་མགྱོགས་དྲི་བ་གནང་ཤོག་ཨ་ལ། ཁ་གྲངས་འདི་མང་པོ་ཞེ་དྲག་ཡོད་མ་རེད་ལ། ཨེམ་དེ་ད་ལྟ་ཉག་པ་གོ་གཉིས་པོ་གི་ཉེ་རྩིས་བྱེད་ཡོད་ཆོག་ཉེ་རྩིས་བྱེད་ཀྱི་ཡོད་བྱས་པས། རབ་ཙི་ཞིག་བཟོས་བཞག་འདུག་དེ། དྲང་བདེན་སེམས་ཆུང་ཅན་ཞབས་ཕྱི་རུ་བའི་སྐུ། གོ། དེར་བ། དེར་བ་ལ་ཁྱེད་རྣམ་པ། ནུ་ནུ་གང་བསྟན་ཏེ་དེ་ཀུན་ཤེས་ཀྱི་ལག་པ་ལ་འབྱོར་ཚར་བ་རོ། ཚུལ་འཆལ་ཀུན་ག་རེ་དགོས་པ་སུ་གང་དྲག་པ་དང་། ཞེས་བྱ་བ་བཞུགས་སོ། དུ་ཟེར་སྤྲུལ་པའི་ཨོ་རྒྱན་བསྟན་འཛིན་གླིང་པ་ནས་གཏེར་ནས་འདོན། དུ་ཟེར་ག་ལ་འཕྲུལ་དེབ་དེ་དུ། དེར་བ་ལ་ཁྱེད་རྣམ་པ། དེར་བ་ལ་ཁྱེད་རྣམ་པ་གི་ལག་པ་ལ་འབྱོར་ཚར་བ་རོ། དབུ་མ་འཕྲུལ་དེབ་དེ་ཤོག་གྲངས་བརྒྱ་དང་དེ་ཡོད་རེད་ལ། ཨོ་29། 129་ཟེར་ཆ་314་རུ། འཕྲུལ་དེབ་དེ་ཡང་ཤོག་གྲངས་314་ཡོད་རེད་ཀྱིན། 314་ཡོད་རེད། ཨ་ནི་འོ་འདུག་སེ་རིམ་པ་རིམ་པ་བྱས་བྱས་ཨ་ནི་འདུག་སེ་ཨ་ལོ་དེ་གི་དེ་གི་ལྟ་དེ་ཡ་རེད་ལ། ཨ་ནི་ཨི་ཡར་ཕོན་འདི་ཁ་པར་དང་དེ་ཚོ་ཆ་ཚང་སྒང་ལ་བཟོ་ཡ་ཡོད་རེད། ཏིང་ཏང་། འདུག་སེ་བའོ་ཚན་དེ་ག་བྱས་ན་མ་ཤི་ཅ་ལག་ཉོ་མཁན་དེ། 姓名：扎西，地址：拉萨市城关区三江家园，电话：18076904433。 ལོ་ལོ་ཁྱེད་རྣམས་ལ་ཟེར་ལ། 网扎西地址。 ལགས་སོ། ཁྱེད་རང་ལོ་ལོ་ལ་ནི་ཨོ་དེ་རེད་ལ་ཁྱེར་ཏེ་གོ། ལགས་སོ། ཁྱེད་རང་ལོ་ལོ་ལ། ཨ་ནི་འཕྲུལ་དེབ་དེ་དགོས་ཡོད་ན་ཁྱེད་རང་ཁྱེར་ཏེ་སི་ཛང་ལས་གོང་ཁྱེད་བྱས་ན་ཁྱེད་ཡོད་མ་རེད། ངས་ལས་ཁྱེར་བྱས་འོ་ལ། ཀྲང་ཏེ་སེམས་ཅན་ཚོས་ས་ཤིང་ཤེས་རོ་ཡི་གུ། ཨ་ནི་ཁྱེད་རྣམ་པ་ད་ལྟ་ཁྱེར་བདེ་དང་འཕྲུལ་དེབ་དེ་དགོས་མཁན་ཡོད་ན། ངའི་བརྩམས་བྱ་དང་པོ་འདི་ག་ནས་སྐད་འཕྲིན་གཏོང་ཕེབས་ཤོག་ཨ་ལ། ཁར་ཐུག་སྐད་འཕྲིན་ནང་ལོགས་ནས་འབྲེལ་བ་གནང་ཤོག་ཨ་ལ། ཁྱེར་བདེ་དེ་ཁ་གྲངས་མང་པོ་ཡོད་མ་རེད་ད་ལ། ད་རེས་འདི་ཉན་ནང་བཞིན་ལུགས་ཤིག་ཤིག་ཡོད་མ་རེད་ལ། ཁ་གྲངས་མང་པོ་ཞིག་རང་བཟོས་མེད། 看书不行。 ལ་ལ་ཁྱེད་རང་ལ་ཟེར་ལ་ལ་ལ། དེབ་ཟེར་ཡ་ཉེབ་མེད་ཡིན་པ་རེད། ཉེ་ཡ་དེ་ག་ཡོད་ཟེར་གི་འདུག་དྲང་བདེན་སེམས་ཆུང་ནས་འདོད་པའི་རི་དེ་གི་ད་འདི་ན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 ། 人不多了是怎么回事？ དང་པོ་སྐད་ཆ་ཞིག་རང་བཤད་ཐུབ་མི་འདུག་ལ། ཀླད་ཚ་སྟོད་གལ་དུ་བ་ལས་ན་གཅིག་མིན་ཡས་ཚ་ཉེར་གཅིག་བྱེད་ཀྱི་འདུག་ལ། ད་རེས་ཉི་མའི་གུང་ལ་དེབ་ཅིག་ཅིག་དུ་བ་ཅིག་རེ་ཅིག་བཟོ་ཡ་རེ་ཅིག་ཡོད། དེ་གས་ཅིག་ཞུས་ཅིག་བྱེད་ཡ་བྱེད་ཅིག་དཔེ་དེ་ཉིན་གང་དུ་བསྡད་བསྡད་ཡིན་པ། ད་དེ་གས་ཆ་ཚང་མེད་གི། སྟོད་སྐད་ཆ་ཚང་མ་ཅིག་བདེ་པོ་བྱེད་མི་འདུག་ལ། ད་དུང་ད་ལྟ་ཁོང་ཚོས་བསྡད་པ་ཙམ་གྱིས་ཨོ་ཙི་རེད་ད་ལ། ང་འདུག་བལྟས་ན་ལས་ཀྱི་ཁོང་ཚོས་མི་99་ཙམ་ཞིག་བལྟས་བྱས་བསྡད་ཡོད་རེད། ཁོང་ཚོ་བས་བལྟས་བྱས་མ་བསྡད་པ་བྱས་ས་ཆ་དངུལ་ལས་ལས་གཏོར། ཏོ་ལ་རེ་ཙི་རེ་ཙི་ཉོས་ད། ཉོ་ཁང་རེ་རེ། དོ་མོ་ཉོ་ཁང་དྲུག་བདུན་ཅིག་ལས་ཉོ་མཁན་བྱུང་མ་སོང་། བཙུགས། བཙུགས་སེ་ལྷ་བཙུགས་དཀར་པོ་བཙུགས། མ་བཙུགས་དགྲ་ལ་ནག་པོ་ཕམ་སོང་། ཁམས་བཟང་། ཁམས་བཟང་ལ་ཁྱེད་རང་། སྤྱི་བོ་གང་ལ་ག་ཚོད་པ་ལ། གཡོ་ཧྥང་དེ་རེད་ཤག་ལ། གོང་ཚད་129་རེད་ཤག་ཁྱེད་རང་། ངོས་སུ་ཁྱེད་ལ་ས་གག་ཉོས་པ། ཨོ། ངའི་དབུས་ཤིང་སྡོམ་བྱས། དབུས་ཤིང་ནང་ལོགས་ནས་ཁྱེད་རང་གི་ས་གནས་དང་དེ་གའི་བསྐུར་དང་ང་ཚོ་གི་ཡུལ་གྲངས་བསྐུར་ཡོང་གི་རེད་ལ། ཨ་ལས་ལགས་སེ་ལགས་སེ། ལགས་སེ། དབུས་ཤིང་ཧའོ་དེ་ག་ན་ཡོད། ཨོ། ངས་དེ་ནས་དཔོན་གནས་གཅིག་པ་རེད། རྒྱབ་ལོགས་ནས་ཁྱེད་རང་གི་ད་ལྟ་ཙོ་ཕིན་དང་པོ་དེ་ག་འདི། བརྩམས་བྱ་དང་པོ་དེ་ག་འདི། ངས་ད་ལྟ་དོ་དབྱིངས་ཀྱི་བརྩམས་བྱ་དང་པོ་དེ་ག་འདི་ལ་ངས་པར་དེ་འོག་དེ་ལ་རྒྱབ་བཞག་རེད། 136་བྱས། ཨོ་ལགས། 3891། ཨོ་ལགས། 9763། ལོ་ལོ་ཀེ་ལོ་ལོ། ཨོ་ལགས། ལོ་ལོ་ལོ། འོ་དེའི་ཀ་ནས་ཁར་ཐུག་སྐད་འཕྲིན་སྡོམ་དེ་ཅི་ད་ཉོ་ཡ་ཡོད་རེད་ལ། ལགས་སོ། ད་འོ་ན་སང་སྐད་འཕྲིན་སྡོམ་ཡོང་ན་འགྲིག་འགྲོ། ལ། སང་ཉིན་སྐད་འཕྲིན་སྡོམ་ཡོང་གི་ཡིན། ལོ་ལོ་ཆ་རེད་ཆ་རེད་ལ། ལོ་ལོ། ལོ་ལོ་དོ་དགོང་སྡོམ་ནས་འདྲ་སང་ཉིན་སྡོམ་ནས་འདྲ་ཆ་རེད་ལ་ཀི། ལགས་སོ། ལོ་ལོ། ལགས་སོ། ལོ་ལོ། ཨ་ནི་ཁྱེད་ཚོ་ཀོན་ཀྲུག་མེད་འགྱོ་དེ་ག་ང་ཀོན་ཀྲུག་རེ་རེ་བཟོས་རེ་གནང་ཨ་ལ། གནང་རོགས་གནང་། ང་འདི་ཡིན། ང་ཚོ་ད་དྲི་བ་དེ་འདུག་བྱས་ཡོང་དུས། བཟོ་བཅོས་རྒྱག་དགོས་ས་རེད། དྲི་བ་བྱེད་སྟངས་འདི་ད་ང་ཚོ་དེ་ནས་མར་ལ་བྱས་བྱས་རིམ་པ་རིམ་པར་བྱས་བྱས་ཨ་ནི་ཉི་མ་གཅིག་དགོང་དག་གཅིག་ག་རེ་རེད་ཟེར་དུས་དེབ་དེ་བཤད་ཀྱི་ཡིན་ཟེར་དུས་ཙམ་པ་ལ་དགོང་དག་དེ་ངས་དེབ་དེ་ནང་དོན་དེ་ག་དེ་ནས་མར་རིམ་པར་ལོ་རྒྱུས་དེ་ག་བཤད། བཤད་ཚར་བའི་རྗེས་ལ་སང་ཉིན་དགོང་དག་དེ་འདི་དང་འབྲེལ་བའི་གི་ཐོག་ནས་ཡང་བགྲོ་གླེང་ཅིག་བཟོ། འདུག་སེ་བྱས་ན་ཡག་ཡོང་ས་རེད། ད་ང་ཚོ་ད་ག་སེ་ཅིག་བགྲོ་གླེང་གནང་རྒྱུ་རེད་ཟེར་ཅིག་ངའི་བླ་མ་ཡ་ཁྱེད་རའི་བླ་མ་འདུག་ཅིག་ཙོག་སེ་ཅིག་རྩོད་བསྡད་ཡ་དེ་ཆོ་ཞེ་དྲག་མི་འདུག་ཁྱེད་རང་གཅིག་དད་པ་ཡོད་པས་ཁྱོད་གཉིས་ལ་དད་པ་ཡོད་པས་ཟེར་ཡ་དེ་ཚོ་ད་ད་ག་སེ་ཆོ་མེད་ཀྱི་སྐད་ཆ་འདྲ་པོ་རེད་དོ། དད་པ་ཟེར་ཡ་ཆོས་ལུགས་ཀྱི་དད་པ་ཡིན་ན་འདྲ་དེ་ཚོ་གི་གྲས་དེ་ཚང་མ་ལོག་དེ་སྒེར་དོན་རེད་བ་ཁོ། སོ་སོ་དད་པ་ག་ལ་བྱེད་དང་མ་བྱེད་ཟེར་ཡ་དེ་སོ་སོ་གི་སྒེར་དོན་འདྲ་པོ་ཅིག་ཆགས་བསྡད་ཡོད་དུས་འདི་གི་བར་རུ་ནས་ཁྱོད་ཅིག་ཅིག་དད་པ་ཡོད་པས་ཁྱོད་ཡིན་ག་ཀུ་ཀུ་ཡོད་པས་ཁྱོད་ཉ་ལ་ཀུ་ཀུ་ཡོད་པས་ཟེར་རྩོད་བསྡད་དེ་ཚོ་ད་དེ་འདྲའི་ར་ཅིག་རེད་ཤག་ལ། དེ་ཡིན་དུས་ད་ང་ཚོ་གཙོ་བོ་རྡོག་རྡོག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ལོ་རྒྱུས་ཡིན་ན་འདྲ། ལོ་རྒྱུས་རིག་པ་ཟེར་ན་འདྲ། ད་རིག་གཞུང་གཅིག་འདི་གི་བར་རུ་ནས་ང་ཚོ་བགྲོ་གླེང་འདྲ་པོ་ཅིག་བཟོ་མཁན་ཡིན་ན་བརྙན་དང་པོ་ལ་རིག་གཞུང་འདི་དེ་ནས་མར་ལ་ག་ལ་གང་འཚམ་ཅིག་རིག་གཞུང་འདི་གི་ཉན་ཤེས་ལས་ཙམ་ཅིག་ཡོད་བསྡད་པ་གོ་ཤེས་ལས་ཙམ་ཡོད་བསྡད་པ་འདི་གི་བར་མཚམས་ནས་བགྲོ་གླེང་ཅིག་བཟོས་བསྡད་ན་སྐྱིད་པོ་རུ་ཞིག་འདུག་བ། ང་ཚོ་གཅིག་ག་གཅིག་ལ་བློ་སྐྱེད་གསར་པ་ཅིག་ཡང་རག་ཡོང་གི་རེད་བ། ཨ་ནི་ཡག་པོ་ཡོང་གི་འདུག་འདི་ཡིན་དུས་སང་ཉིན་དགོང་དག་ནས་བྱས་བྱས་རིམ་པར་ཆུ་ཚོད་9་པ་ཏག་ཏག་ལ་ཐད་གཏོང་དེ་བཟོ་ཡོང་། ཐད་གཏོང་གི་ནང་ལོགས་ལ་ཆུ་ཚོད་9་པ་ནས་ཡང་མིན་ན་10་པ་བར་དུ་ལ་ང་ཚོ་དེབ་འདི་ངོ་སྤྲོད་བྱས། དེ་གི་ནང་ལོགས་ནས་ལོ་རྒྱུས་དེ་ག་རིམ་པར་འདུག་སེ་བཤད། བཤད་ཚར་བའི་གི་རྗེས་ལ་ཨ་ནི་10་པ་ཡིན་ན་འདྲ་11་ཡིན་ན་འདི་གི་བར་མཚམས་འདི་ནས་ཨ་ནི་12་དང་པོ། ད་དེ་གི་བར་མཚམས་ཙམ་ཅིག་ལ་ག་རེ་རེད་ཟེར་དུས་དེ་གི་སྐོར་དེ་དང་འབྲེལ་བའི་གི་ཐོག་ནས་ཕར་ཚུར་བགྲོ་གླེང་བཟོ། འདུག་སེ་བྱས་ན་ང་ཚོ་ལ་དངོས་གནས་དྲང་གནས་ཅིག་བློ་སྐྱེད་གསར་པ་ཅིག་རྙེད་ས་རེད་ལ་ནི་ཕན་ཅིག་ཡང་ཐོགས་ས་རེད་བ། ཡ་ཡོ་ཡ་ཡ། ཨ་ནི་འདི་ག་བཟོས་ན་ག་འདྲ་ཡོང་ས་རེད་འདུག་བ་ལ། ཁྱེད་རྣམ་པ་དེའི་འོག་ལ་མི་གྲངས་100་ལྷག་ཙམ་འདུག་བ་ལ། ཨ་ནི་ང་ཚོ་ཐད་གཏོང་རྣམ་པ་དེ་དེ་འདྲའི་འདྲ་པོ་ཅིག་བཟོས་ཡོང་ན་ཡག་པོ་ཡོང་ས་རེད་བསམ་གི་ཡོད་ན། ཨང་ཀི་དང་པོ་རེ་རེ་སྐྱོན་རོགས་གནང་། མུ་མཐུད་ཡོད་ཀྱོག་དེ་ག་རེད་བ། འོ་འདི་ནས་མར་མུ་མཐུད་ཡོད་བསྡད་ཀྱོག་དེ་ག་ཚང་མ་ལ་ཨང་ཀི་དང་པོ་རེ་རེ་ང་ཚོ་ཐད་གཏོང་དེ་འདྲའི་བཟོས་ན་ཡག་པོ་ཡོང་ས་རེད་ཟེར་ཡ་དེ་ག་ཨང་ཀི་དང་པོ་རེ་རེ་སྐྱོན་རོགས་གནང་ལ། མུ་མཐུད་ཡོད་ཀྱོག་དེ་ག་ཚང་མ་ལ་ཨང་ཀི་དང་པོ་རེ་རེ་སྐྱོན་རོགས་གནང་ལ། ཨ་ནི་ང་ཚོ་སང་ཉིན་དགོང་དག་ནས་འགོ་བཙུགས་བྱས་བྱས་ག་རེ་རེད་ཟེར་དུས་འོ་འདུག་སེ་བྱས་བྱས་བགྲོ་གླེང་བཟོ་ན་ཡག་པོ་ཡོང་སྲིད། ཨ་ནི་ང་རང་ཡིན་ན་འདུག་སེ་བགྲོ་གླེང་བཟོ་གི་ཡིན་ལ། མུ་མཐུད་མེད་ཀྱོག་དེ་གས་རྩ་བ་ཉིད་ནས་ཅིག་དེ་འདྲ་གཡུག་དགོས་མ་རེད་ལ། ཁྱེད་རང་མ་ཕེབས་དང་འགྲིག་བསྡད་ཡོད་རེད། ཡིན་གཅིག་མིན་གཅིག་ཁྱེད་རང་མི་མུ་མཐུད་མེད་བསྡད་པ་ཉིད་ཨ་ནི་ལོ་རྒྱུས་དང་དེ་ཚོའི་སྐོར་དེ་ཚོ་ང་ཚོས་འདུག་སེ་བཤད་ཡོང་དུས་ཁྱེད་རང་གི་གཞི་འདྲ་པོ་ཅིག་འཁྲུག་སེམས་འདྲ་པོ་འཁྲུག་འགྲོ་གི་འདུག་ན་ཁྱེད་རང་ཡང་ཁྱེད་རང་གི་དགའ་ཕྱོགས་ག་རེ་ཡོད་ནའི་ལས་ཀའི་ང་ཚོ་ད་ལྟ་དྲ་རྒྱའི་སྤྱི་ཚོགས་རེད། ག་རེ་གང་གང་ལ་ཡིན་ན་སོ་སོ་ག་རེ་ལྟ་སྙིང་འདོད་ནས་ལྟ་ཡ་ཡོད་རེད། དེ་ཡིན་དུས་ཁ་པར་དེ་ནས་བཤད་པ་ཁྱེད་རང་གི་རེད། དངུལ་ནི་ཁྱེད་རང་གིས་བླུགས་ཡོད་རེད། དེ་ཡིན་དུས་ཁྱེད་རང་ཉིན་ཉིན་འདོད་པ་ཅིག་ཉིན་གང་ཕྱིན་ལྟ་སྙིང་འདོད་པ་ཞིག་བལྟས་ན་འགྲིག་བསྡད་ཡོད་རེད་བ། ཨ་ནི་ང་ཚོ་བརྗོད་གཞི་དེ་ག་རེ་ཆགས་ཀྱི་ཡོད་མེད། དོ་དགོང་བཤད་ཡག་གི་དེབ་དེ་ག་རེ་ཡིན་མིན་སྐོར་དེ་ངས་ཉི་མའི་གུང་ནས་ཁྱེད་ཚོར་བརྩམས་བྱ་དེ་བསྐུར། ཨ་ནི་འདི་གི་བར་མཚམས་ནས་དགོང་དག་ཆུ་ཚོད་9་པ་ནས་འགོ་བཙུགས་བྱས་བྱས་དེབ་དེ་གི་ལེའུ་ག་ཚད་བཤད་དགོས་ནས་འདི་གས་བཤད། 这个怎么卖？ གཡོ་ཧྥང་རེད་ལ། གཡོ་ཧྥང་རེད། གཡོ་ཧྥང་ཡིན་ནའང་འདི་རེད་ལ། ངས་སྐད་འཕྲིན་གཏོང་ཕེབས་ཞུ་ད་ལ། སྐད་འཕྲིན་ཨང་གྲངས་རྒྱབ་ལོགས་དེ་ཡོད་རེད། སྐད་འཕྲིན་ཨང་གྲངས་རྒྱབ་ལོགས་དེ་ཡོད་རེད། ཨ་ནི་སྐད་འཕྲིན་ཨང་གྲངས་དེ་13638919763་རེད་ལ། 13638919763་རེད། ཧྲུའུ་འཕྲུལ་དེབ་འདི་ལ། འཕྲུལ་དེབ་འདི་ཡིན་ན་ལས་འོ་དུ་སྐད་འཕྲིན་གཏོང་བྱས་བྱས་སྐད་འཕྲིན་ནང་ལོགས་ནས་ཉོ་ཡ་རེད་ལ། འཕྲུལ་དེབ་རེད། དེབ་འདི་འཕྲུལ་དེབ་རེད། འཕྲུལ་དེབ། 13638919763་དེའི་སྒང་ནས་ཁར་ཐུག་སྐད་འཕྲིན་གཏོང་བྱས་ཉོ་ཡ་ཡོད་རེད་ཀྱི། ཨ་ནི་ང་ཚོ་ཁ་སང་ལོ་རྒྱུས་རིག་པ་གི་ནང་ལོགས་ལ་ད་ལྟ་ངའི་སྐད་འཕྲིན་ཚོགས་པ་རུ་ལོ་རྒྱུས་རིག་པ་དང་བུ་ཆུང་དཀར་ནག་གི་ནང་ལོགས་ལ་ཞུགས་བསྡད་ཀྱོག་དེ་གས་ཡིན་ན་ལས། ཨ་ལས་ཁ་སང་དུ་བ་ཉི་མ་གཅིག་གཉིས་ཅིག་ཨ་ནི་དུས་ཚོད་ཏག་ཏག་ཞུ་ཐུབ་མ་སོང་ར་བ། ང་ཁ་སང་ཉིན་ཙམ་དེ་ལ་ནི་གནས་ཚུལ་འདྲ་པོ་ཅིག་དང་དེ་གི་བར་དུ་ནས་ཉི་མ་ཁ་ཤས་ཐད་གཏོང་ད་དེ་འདྲས་བྱེད་ཐུབ་ཡོད་མ་རེད། དྲ་བའི་སྒང་ལ་ཞུགས་ཐུབ་མ་སོང་། ཨ་ནི་ཁ་སང་དུ་བ་ཉི་མ་ཁ་ཤས་ཅིག་ནི་དེ་ཁྱེར་བདེ་བཟོ་ཡ་ད་དེ་སྒང་དུ་བ་ལ་ཡང་ལས་སོང་ཨ། ཨ་ནི་སང་ཉིན་དུ་བ་ནས་དུས་ཚོད་རིམ་པར་ཚད་ཅིག་ཡོང་གི་ཡིན་ལ། 号码多少？136 38919763། 13638919763། འོ་དེ་རེད་ལ། 13638919763། འོ་དེ་རེད། སྐད་འཕྲིན་ཨང་གྲངས། བྱུང་སོང་ང་ལ་ཁྱེད་ལ། མ་བྱུང་ན་ད་ལྟ་ངས་གཙོ་ཕིང་དང་པོ་ཞིག་འདུག་བ་ལ་དོ་དབྱིངས་གཙོ་ཕིང་དང་པོ་དེ་གི་ཁོ་རེ་སྒང་ལ་ངས་པར་དེ་གི་བ་དེ་ལ་སྐད་འཕྲིན་ཨང་གྲངས་ཡོད་རེད། དེ་ག་ནས་འདོམས་ནས་ཆ་རེད་ལ། ཀྲི་ཏའོ་ལགས་སོ་ལགས་སོ། འོ་དེ་སྐད་འཕྲིན་གཏོང་ཨ་ནི་སྐད་འཕྲིན་ནང་ལོགས་ནས་ཉོ་ཡ་རེད། ཨོ་ཁམས་བཟང་ཁམས་བཟང་ལ། སྐད་འཕྲིན་གྱི་མིང་དེ་ས་མཐའི་འཁྱམ་པོ་རྒྱབ་ཤོག་རེད། ང་རའི་པར་ཅིག་བཞག་བཞག་ཡོད་གོ་པར་དེ། ཁམས་བཟང་ལགས། ཁམས་བཟང་། ད་ཅི་རེད་དེར་ད་རྒྱ་ཆོས་ཐད་གཏོང་ཡས་བྱེད་ཀྱི་མི་འདུག་ཁ་སང་ནས་ཐད་གཏོང་བྱེད་ཡ་རག་མ་བྱུང་གི། ཁ་སང་བརྙན་དེ་ལ་ནི་འདུག་ཨ་ཅིག་འདུག་ཨ་ཆོས་ལུགས་པ་ཁ་ཤས་ཤིག་གིས་ཅིག་འདུག་ཨ་ཅིག་བཤད་ཅིག་འདི་པར་རུ་འདུག་ཨ་ནས་ལས་ཚེ་གནས་ཚུལ་རེ་ཞིག་ཐོན་སོང་ལ། ཨ་ནི་འདི་པར་རུ་ནས་ཁ་སང་ཁེ་ཉིན་འདུག་ཨ་ལ་ནི་ཁྱེར་ཏེ་དེ་བཟོ་ཡ་ད་དེ་གས་ཆེ་ཆེ་ཡང་འདུག་ཨ་མགོ་འཁོར་སོང་། ཁ་སང་ཡིག་ཚད་གཏོང་ཡ་ག་རེ་བྱས་སོང་། ཡིག་ཚད་བཏང་ཡ་དེ་ད་ལྟ་ཀླད་ལན་བྱེད་ཉན་མི་འདུག་ལ། སྔོན་ལ་ཁོང་ཚོ་གི་དེ་ཡ་དེ་གའི་བརྒྱུད་རིམ་དེ་གའི་ཕྱིན་ཨ་ཞུ་གོ་ལན་བཏང་དགོས་རེད་ཟེར་འདུག་ཐད་གཏོང་བཟོ་མི་ཐུབ་ཟེར་གི་མི་འདུག་ལོ་ལོ། ཐད་གཏོང་བྱེད་མ་ཡོང་ཟེར་གི་མི་འདུག་མི་འདུག་མི་འདུག་ལ། ལགས་སོ་ལགས་སོ་རྒན་ལགས་ལགས་སོ་ལགས། ནི་འདི་འཕྲུལ་དེབ་རེད་ལགས། གོང་ཚད་དེ་150་རེད་ཤག་ནི་ངས་ཁ་ཐུག་ཁ་པར་ནང་ལོགས་ནས་བསྐུར་ཡོང་གི་རེད་ལགས། ཁམས་བཟང་ལགས། རྐུབ་བཀྱག་དང་པོ་ལགས། ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་རེ་གནང་ཤོད་ཡོད་ལགས་ད། ད་ད་ག་ཚོད་དེ་ཡོད་དོ། ཕ་ཡུལ་ག་ནས་ཡིན་ལགས། ཕ་ཡུལ་ཁམས་པ་རེད་ཁམས་པ། ཆབ་མདོ་ལ་ཡོད་དོ། ཆབ་མདོ། ཆབ་མདོ་ཐིག་རེད། ཆབ་མདོ་རང་ནས་རེད། ཨོ་རེད། ལགས་སོ་ལགས་སོ། ཝེ་ཤིན་བཟོ་འདྲ་དོ་ཡིན་བཟོ་འདྲ་དེ་ངས་གནས་ནོར་བྱས་འཛུལ་སོང་བ་ཡ་དེ་མ་ཐོན་ཤེས་ཀྱི་མི་འདུག་མ་ཐོན་ད་སྐུ་མཁྱེན། གལ་ཆེ་གི་མ་རེད་ད་ག་ལྟོས། ལྐུག་ཙ་ཙ་ཐོན་ཤེས་ཀྱི་མི་འདུག་གོ། གལ་མི་འདུག་རྐུབ་བཀྱག་དང་པོའི་སྒང་དེ་བསྡད་ཅིག་རྫི་གུ་བྱ་སྡོད་ད། 电子版的吗？还是？ 电子版རེད་ལ། 电子版རེད། ཁ་ཐུག་བསྐུར་ཡོང་གི་རེད། ལྟ་བདེ་པོ་ཞེ་པོ་བཟོས་བཞག་ཡོད་ལ། ཡི་གེ་དེ་ཚོ་གསལ་པོ་ཞེ་པོ་ཡོད། རྐུབ་བཀྱག་དང་པོའི་སྒང་དེ་བསྡད་ན་རྫིག་པོ་ཞེ་པོ་མཐོང་གི་འདུག་ལ། རྫིག་པོ་ཅི་ལ་ཡོད་མ་རེད། ཡོད་རེད་ད། ཆ་འདོ་རོགས་ཟེར་ཏེ། ཁམས་པ་གི་ནག་མོ་འདི་ཚོ་ཤ་ཚ་པོ་སྤྲང་མོ་ཡོད་རེད་ད་ཟེར་སོང་། ང་ཡི་དགའ་ཤོས་ཁམས་པ་ཡིན་ད། རང་ཨ་ཅེ་ཁམས་པ་ཡིན་གྱི་རེད། རང་ཨ་ཅེ་ཁམས་པ་ཡིན་གྱི་རེད། དགའ་ཤོས་ཁམས་པ་བུ་མོ་ཡིན། ཨ་ལེ། ད་དུང་ཇོ་ད་རོ་ད། དེ་ག་རོ། ཇོ་ད་རོ་བུ་མོ་སྙིང་རྗེ་ཤོས་རེད། སྦྱོང་བརྡར་རོ། བུ་མོ་སྙིང་རྗེ་ཤོས་རེད་རོ། རེད། སྨར་ཁམས་རོ། སྙིང་རྗེ་མོ་ཞེ་དྲག་ཡོད་མ་རེད། བསྟན་ཆེན། བསྟན་ཆེན་སྙིང་རྗེ་མོ་ཞེ་དྲག་ཡོད། ངས་ཞེ་དྲག་ཧ་གོ་གི་མེད། བསྟན་འཛིན་པ་རེད་ལ། བསྟན་འཛིན་པ་རེད། ཁ་ཐུག་བསྐུར་ཡོང་གི་རེད། ལྟ་བདེ་པོ་ཤོག་བཟོས་བཞག་ཡོད་ལ། ཡི་གེ་འདི་ཚོ་གསལ་པོ་ཞུ་ཡོད། ཕྱི་དེབ་རང་འདི་དེ་ཁྲི་གཅིག་སྤྲད་ནས་ཕལ་ཆེར་ཁྱེད་རང་ལག་པར་རག་མ་རེད་ལ། དེབ་དེ་དཀོན་པོ་རེད་ལ། དཔེ་དཀོན་དེ་འདྲ་རེད། ངའི་དེབ་ཅིག་ཡོད་ཀྱོག་ད་གའི་ཡར་དུས་སུ་ལ། ང་ལས་ད་ལྟ་འཕྲུལ་དེབ་མ་ཤེས་ལྷག་མ་སོང་། ཁ་སང་འཕྲུལ་དེབ་བཟོས་ཙང་དེབ་ཡར་དུས་སུ་བརྟག་དཔྱད་བྱེད་དགོས་རེད་ཟེར་གྱི་འདུག་ཨ་ནི། ཁྱེད་རྣམ་པ་དེ་ནས་མ་ཁྱེར་ཏེ་ད་དེ་གཟིགས་དགོས་ཉེན་ཡོད་ན་སྐད་འཕྲིན་གཏོང་ཕེབས་ཤོག་ཨ་ལ་ཨ་ཧྲ། གཟུགས་པོ་གཅིག་ཆག་དེ་བཞིན་པའི་ག་ས་ག་ལ་ན་ཡོད་ཉེན་ཆེ། བསྡད་ཡ་མང་དྲགས་པ་རེད་ད། ཨོ་རྐུབ་བཙུགས་བསྡད་ཡ་མང་དྲགས་ཡོད་ས་རེད། བྱས་ཙང་། རྒྱབ་ལོགས་དེ་འདུག་ཞུ་ཉན་ཞུ་ཉན་སྐྱིད་པ་ལ། ཟིན་ས་སྐད་མ་ཤོག་སྐད་ལ། ཆུ་ཅིག་བླུག་རོགས། ཆུ་གང་གཏོང་། ཨ་ནི་ང་ཚོ་འདི་ན་མ་ཁྱེད་ཚོ་ཁྱེར་ཏེ་ཁ་ཤས་ཤིག་ཉོས། ཨ་ནི་ང་ཚོ་ཐད་གཏོང་དེ་ཤ། ཨ་ནི་སང་ཉིན་དགོང་དག་ནས་ང་ཚོ་ཐད་གཏོང་ལྷོད་ལྷོད་ཅིག་སྐྱིད་པོ་ཅིག་བྱས་ཡིན་ད། དོ་དགོང་ལས་ཚེ་ཤུགས་ཞེ་དྲག་མི་འདུག་དོ་དགོང་རྦད་དེ་གཟུགས་པོ་བདེ་པོ་ཞེ་དྲག་མི་འདུག་ཨ་ནི་ཤུགས་ཞེ་དྲག་སླེབས་མི་འདུག་གཟུགས་པོ་བདེ་པོ་ཞེ་དྲག་མེད་ན་སྐད་ཆ་བཤད་སྙིང་ཞེ་དྲག་བྲོ་གི་མི་འདུག་འོ་རེད། འོ་སྐབས་སྐབས་ལ་དེ་འདྲ་བྱེད་ཡ་ཡོད་རེད་ཡང་། སྐབས་སྐབས་འོ་འདྲ་བྱེད་ཡོང་གི་འདུག་བྱས་ཙང་། ནི་ང་ཚོ་དེ་འདྲ་བྱས་ནས་ཨ་ལས་དོ་དགོང་ཐད་གཏོང་དེ་བཞག་མི་འགྲོ་ད། དཀའ་ལས་ཤུགས་ཁག་འདུག་ཉལ་བསྡད་མི་འགྲོ་ལས།